ད་ང་རྡོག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 ་ཁ་ཤས་ཅིག་ལབ་འདོད་བྱུང་ཟེར་ར། ང་རང་ད་ད་ལྟ་བྱང་ཀྱོག་དེ་ནས་རུག་རུག་བཟོས་ནས་ཅིག་ད་ག་རེ་ཀླད་པའི་ནང་ལ་དེ་འཇགས་ཀྱོག་བྱོས་ར་འོ་དེ། ད་ང་ཚོ་གྲུབ་རྟགས་ཟེར་བྱོས་ར། དང་པོ་གྲུབ་རྟགས་ཟེར་གྱི་སྒྲ་བཤད་དེ་ག་རེ་རེད་འདུག་ཟེར་དང་། དེ་ནས་གྲུབ་རྟགས་དེ་ལ་གྲུབ་རྟགས་སྨྲ་མཁན་ག་ཚོད་ཡོད་རེད་ཟེར་འདྲ་བོ་དང་། ཕྱིའི་གྲུབ་རྟགས་དང་ནང་པའི་གྲུབ་རྟགས་དང་ཕྱི་རོལ་པའི་གྲུབ་རྟགས་ཁག་གཉིས་དང་། ད་ག་ནང་བཞིན་གྲུབ་མཐའི་གི་སྒྲ་དོན་དང་ར། ཨ་ནི་གྲུབ་མཐའ་སྨྲ་བ་དེ་ག་འདྲས་བྱུང་ཡིན་མིན་དང་། ཨ་ནི་འོ་དེ་འདྲའི་སྐོར་ལ་ང་ཏོག་ཙམ་ཞིག་ཞུས་ན་བསམ་སོང་ར། ད་གྲུབ་མཐའ་སྨྲ་བ་ལབ་དུས་ཙ་ནས་གྲུབ་མཐའ་གྲུབ་པའི་མཐའ་ཟེར་དུས་ཙ་ནས་ད་ལུང་དང་རིགས་པ་གང་རུང་ཞིག་ལ་བརྟེན་ནས་ར། ཨ་ནི་ཐག་གཅོད་བྱས་ནས་ད་ད་ག་རང་རེད་ཤག་དོན་འདི་རེད་ཤག་ཟེར་གྱི་སོ་སོའི་བློ་ལ་ཡ་ཅིག་ཐག་བཅད་ཅིག་འདི་ལས་ལྷག་འགྲོ་ས་མི་འདུག་ཟེར་གྱི་ར། གནད་དོན་ཅིག་འོ་འདི་ལ་ཨ་ནི་གྲུབ་པའི་མཐའ་ཟེར། འོ་འདི་འདྲའི་རོ་ཅིག་འཆར་གྱི་འདུག་བ། གྲུབ་མཐའ་ཟེར་གྱི་མིང་གི་དེ་སྒྲ་བཤད་དེ། ཨ་ནི་ད་ག་ནང་བཞིན་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་གཉིས་ཡོད་རེད། ད་ད་ལྟ་ང་རང་ཚོ་སྦྱང་བསྡད་དེ་ནང་པའི་གྲུབ་མཐའ་འདུག་བ། ནང་པའི་གྲུབ་མཐའ་ལ་ནི་ནང་པའི་གྲུབ་མཐའ་བཞི་འདུག་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ལ་ནི་གྲུབ་མཐའ་བཞི་བྱས། ཨ་ནི་གྲུབ་མཐའ་བཞི་དེ་ད་གྲུབ་མཐའ་དེ་བཞི་ལས་ལྷག་ཡོད་མ་རེད། སངས་རྒྱས་པ་ལ་ག་རེ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མེད། གང་ལྟར་གྲུབ་མཐའ་བཞི་མ་གཞི་ལྔ་ཡོད་མ་རེད། ཟེར་བྱས། ཨ་ནི་གྲུབ་མཐའ་བཞི་དེ་ཡོང་སྟངས་དེ་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་རིམ་པ་གསུམ་བསྐོར་བ། ག་རེ་ཟ། ཆོས་འཁོར་དང་པོ་དེ་ག་རེ་ཟ་དེ་ལ་བསྐོར་འདུག་བ། ཝཱ་ར་ཎ་སི་ལ། ཡུལ་ཝཱ་ར་ཎ་སི་ལ། ཨ་ནི་གདུལ་བྱ་ད་ལྟ་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་ཆོས་འཁོར་བསྐོར་བ། དེ་ལ་དེའི་གི་དགོངས་པ་དེ་བཀྲལ་མཁན་དེ་གི་གྲུབ་མཐའ་དེ་ལ་ཨ་ནི་གྲུབ་མཐའ་བཞི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱས་ར། ཨ་ནི་ཡུལ་ད་ལྟ་བྱ་རྒོད་ཕུང་པོ་རི་ལ། ཡུལ་ད་རྒྱལ་པོའི་ཁབ་རེད། ད་ཡུལ་རྒྱལ་པོའི་ཁབ་ས་གནས་བྱ་རྒོད་ཕུང་པོ་རི་ལ་ཨ་ནི་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ན་འདྲ། ངོ་བོ་ཉིད་མེད་པར་སྨྲ་བའི་ཆོས་འཁོར་ཟེར་ན་འདྲ། འོ་འདི་ཆོས་འཁོར་གཉིས་པ་འདི་གི་དགོངས་པ་བཀྲལ་མཁན་དེ་ལ་ཨ་ནི་དབུ་མ་པ་ཐལ་འགྱུར། དབུ་མ་ཐལ་འགྱུར་དབུ་མ་པ་ཟེར་བ་རེད། གྲུབ་མཐའ་བཞི་ནང་ནས་དབུ་མ་པ་བྱས། ད་ཆོས་འཁོར་གསུམ་པ་དེ་ཡུལ་ཡངས་པ་ཅན་ལ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ཟེར། འོ་འདིའི་དགོངས་པ་བཀྲལ་མཁན་གྱི་གྲུབ་མཐའ་སྨྲ་བ་དེ་ལ་ཨ་ནི་སེམས་ཙམ་པ། འོ་ད་ཁོ་ན་གྲུབ་མཐའ་བཞི་ཆོས་འཁོར་རིམ་པ་གསུམ་བསྐོར་བ་ལ་བརྟེན་ནས་དེའི་གི་དགོངས་པ་བཀྲལ་མཁན་བཀྲལ་ཡ་ལ་གཞི་བཞག་ནས་ཨ་ནི་གྲུབ་མཐའ་ཁག་བཞི་བྱུང་ཡ་དེ་འདྲ་ཅིག་ར། ཨ་ནི་ད་གྲུབ་མཐའ་ཁག་བཞི་ནང་ནས་དཔེར་ན་དང་པོ་དེ་བྱེ་བྲག་སྨྲ་བ་བྱས་ར། བྱེ་བྲག་སྨྲ་བའི་གི་སྒྲ་བཤད་དེ། བྱེ་བྲག་བཤད་མཛོད་ཆེན་མོ་གི་རྗེས་སུ་འབྲངས་ནས་ཨ་ནི་འགྲེལ་བཤད་བརྒྱབ་དེ་ངན་དེ་ལ་བྱེ་བྲག་སྨྲ་བ་ཟེར། ཡང་གཅིག་དེ་འདྲས་ཀྱི་ལབ་འདུག་ཡང་དུས་གསུམ་རྫས་ཀྱི་བྱེ་བྲག་སྨྲ་བ་ཟེར། ཡང་དུས་གསུམ་དེ་སྐོར་ལ་ཡང་དབྱེ་བ་ག་འདྲས་འདྲ་བོ་ཅིག་དཔྱད་དགོས་ན་འདི་ལ་ཡང་འདིའི་ཐོག་ནས་བཤད་དེ་ངན་དེ། འོ་འདི་ལ་བྱེ་བྲག་སྨྲ་བ། གང་ལྟར་བྱེ་བྲག་སྨྲ་བ་ཟེར་དུས་ཁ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 ་དེ་འདྲ་མང་པོ་ཅིག་བཤད་དེ་ངན་ཅིག་ལ་གསུང་དགོས་ས་རེད། ཨ་ནི་མདོ་སྡེ་པ་དེ་ད་ལྟ་སངས་རྒྱས་ཀྱི་ད་ལྟ་མདོའི་རྗེས་སུ་འབྲངས་ནས་ཨ་ནི་སྨྲ་མཁན། གྲུབ་མཐའ་སྨྲ་མཁན་དེ་ལ་ཨ་ནི་མདོ་སྡེ་པ་བྱས། སེམས་ཙམ་པ། སེམས་ཙམ་པ་ཟེར་ན་ད་ཆོས་ཐམས་ཅད་རང་སེམས་ཀྱི་བདག་ཉིད། སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་ནས་བྱུང་བ་རེད་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཕྱི་རོལ་ནས་ཡོད་མ་རེད་ཟེར་ཡ་གི་དེ་འདྲས་ཀྱི་བར་ས་ད་ཁོ་རང་ཚོ་གི་ག་རེ་སྒྲ་བཤད་འདྲ་བོ་ཅིག་རེད། ད་དབུ་མ་པ་དེ་ནི། ཆོས་ཐམས་ཅད་རང་ངོས་ནས་མ་གྲུབ། བདེན་པར་མ་གྲུབ་པ། འོ་དེ་འདྲའི་འདྲ་བོ་ཅིག་བྱས་ར། དེ་ནས་ད་གཞན་པ་ག་རེ་གསུངས་སོང་ཟེར་ན། ད་ད་ལྟ་འདི་ནང་ལས་གནད་འགག་ཆེ་ཤོས་ཅིག་ང་ཚོ་ད་ལྟ་འདི་ཡོད་པ་ག་རེ་ཟེར། རྟག་ཆད་ཀྱི་མཐའ་གཉིས་དེ་སྐོར་དེ་སྐད་ཆ་འདྲ་བོ་ཅིག་ད་གྲུབ་མཐའ་སོ་སོ་སོའི་གི་ངོས་ནས་རྩ་བའི་དབུ་མ་སེམས་ཙམ་པ། སེམས་ཙམ་པ་མན་ཆད་ཀྱི་རེད། རང་རྒྱུད་པ་མན་ཆད་ཀྱི་ཨ་ནི་གྲུབ་མཐའ་འོག་མ་དེ་གས་དེ་རྟག་ཆད་ཀྱི་མཐའ་གཉིས་ལ་ལྷུང་ཡོད་རེད་ལབ་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་གྲུབ་མཐའ་སོ་སོ་སོའི་ངོས་ནས་ཨ་ནི་རྟག་ཆད་ཀྱི་མཐའ་གཉིས་ལ་ལྷུང་མེད། སོ་སོ་སོའི་ངོས་ནས་ཡང་དབུ་མ་པ་ཅིག་བཞག་གི་འདུག་ཨ། དཔེར་ན་བྱེ་བྲག་སྨྲ་བ་ཡིན་ན། འབྲས་བུ་དེ་སྐྱེ་བའི་ཚེ་ཨ་ནི་རྒྱུ་དེ་འགག་འགྲོ་གི་ཡོད་ཙང་ཨ་ནི་རྟག་མཐའ་སྤངས་ཟེར་འགྲོ་དང་། ཨ་ནི་ རྒྱུའི་མཇུག་ཐོག་ལ་ཨ་ནི་ཡང་འབྲས་བུ་ཡོང་གི་ཡོད་སོང་ཙང་ཨ་ནི་ཆད་ལྟ་སྤང་བ་ཟེར་འདོད་ཚུལ་བྱེད་དང་། ཨ་ནི་མདོ་སྡེ་པ་དེ་ཚོ་གིས་ནི་ཡང་འདུས་ཤིང་བྱས་པའི་ཆོས་ག་རེ་ཡིན་ན་ཡང་འདི་རྒྱུན་མ་ཆད་པར་འཇུག་གི་ཡོད་ཙང་འདི་ལ་ཨ་ནི་ཆད་ལྟ་སྤང་བ་དང་། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་ཙང་ཨ་ནི་རྟག་ལྟ་སྤང་བ་ལབ་ཡ་བྱེད་རོ། ཨ་ནི་སེམས་ཙམ་པ་གིས་ཁོང་ཚོ་ད་ལྟ་མཚན་ཉིད་གསུམ་གྱི་འདོད་གོ་ར། ད་དེ་ཀུན་བརྟགས་དང་གཞན་དབང་གཉིས་བྱས། ད་ཀུན་བརྟགས་བདེན་པར་མ་གྲུབ་པ་དེ་རྟག་ལྟ་སྤང་བ་དང་། གཞན་དབང་བདེན་པར་གྲུབ་པ་དེ་ཆད་ལྟ་སྤང་བ་ལ་བྱས། ཨ་ནི་དབུ་མ་པ་དབུ་མ་ཐལ་འགྱུར་གྱིས་ག་རེ་ལབ་འདུག་ཟེར་ན། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་ཨ་ནི་རྟག་ལྟ་སྤང་བ་གང་དང་རྟག་ལྟ་སྤང་བ་དང་། ཨ་ནི་ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་དེ་ཨ་ནི་ཆད་ལྟ་སྤང་བ་སོ། དེ་འདྲ་གྲུབ་མཐའ་སོ་སོ་སོའི་ངོས་ནས་རྟག་ཆད་ཀྱི་མཐའ་གཉིས་དང་སྤང་བའི་དབུ་མ་སོ་སོ་སོའི་གི་འདོད་ཚུལ་དེ་ཡང་ཨ་ནི་འདྲ་མ་འདྲ་འདྲ་པོ་ཅིག་གི་འདྲ་འདྲ་པོ་ཅིག་རེད་ཤག་ཨོ་ཕལ་ཆེར་འདི་འདྲ་འདྲ་པོ་ཅིག་ཡིན་ད་རྡོག་རྡོག་ཨོ་ལགས་སོ། དཔེ་ཡག་པོ་ཤེས་སོང་། ཧ་ལས་པ་ཡག་པོ་ཤེས་སོང་། སློབ་ཚན་འགྲོ་ཕྱོགས་དེ་བརྒྱ་ཆ་100་ནས་100་ད་ག་རང་འགྲིག་བསྡད་པའི་བཟོ་འདྲ་རེད་ཤག་ད་ང་ཚོ་ད་ལྟ་འདི་གྱིས་ངེད་ཀྱི་གསལ་པོ་ཆགས་ཡོད་ས་མ་རེད། བྱེ་བྲག་སྨྲ་བ་ཟེར་བ་དེ་དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་བས་ན་བྱེ་བྲག་སྨྲ་བ་ཟེར་ལབ་རེད་རོ། དུས་གསུམ་རྫས་ཀྱི་བྱེ་བྲག་ཟེར་བ་དེ་ག་ཚིག་ག་འདྲ་ཅིག་ལ་དུས་གསུམ་རྫས་ཀྱི་བྱེ་བྲག་ཟེར་ལབ་ཡོད་རེད་ཟེར་བ་ཡིན་ན། ད་བྱེ་བྲག་སྨྲ་བ་ཁོ་རང་གི་འདོད་ཚུལ་ཁྱད་མཚར་ཅིག་ཡོད་རེད། གཞན་པ་དེ་ཚོ་ཡིན་ན་ཨ་ནི་འབྲས་བུ་སྐྱེས་པ་དང་རྒྱུ་འགགས་པ་དུས་མཉམ་རེད་ཟེར་ལབ་པ་རེད། འབྲས་བུ་སྐྱེས་པ་དང་རྒྱུ་འགགས་པ་དུས་མཉམ་རེད་ཟེར་ང་ཚོ་ཁ་སང་མང་པོ་ཅིག་ལབ་ཡིན་པ། བྱེ་བྲག་སྨྲ་བས་ཀྱི་ད་མཚམས་མཚམས་ལ་རྒྱུ་དང་འབྲས་བུ་གཉིས་དུས་མཉམ་དུ་ཡོང་གི་རེད་ཟེར་བའི་བཟོ་འདྲ་བཤད་མཁན་ཁ་ཤས་ཡོད་རེད། ད་གང་ཅིའི་གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ལབ་ཡོད་རེད་ཟེར་ན། ངེད་ཚོ་མདོ་སྡེ་པ་དང་དེ་ཚོ་གང་གི་གི་ད་འདས་པ་ཟེར་བ་དེ་ཡོད་མ་རེད་ཟེར་ལབ་ར། མདོ་སྡེ་པ་དེ་ཚོ་འདས་པ་ཟེར་བ་དེ་ཡོད་མ་རེད། མ་འོངས་པ་ཟེར་བ་དེ་ཡོད་མ་རེད་ཟེར་ལབ་ར། འདས་པ་དང་མ་འོངས་པ་ཟེར་བ་དེ་ཡོད་མ་རེད་ཟེར་ལབ་ར། ཐལ་འགྱུར་བ་ཨ་ནི་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་དེ་འདས་པ་དང་མ་འོངས་པ་གཉིས་དེ་ཡོད་རེད། དངོས་པོ་རེད་ཟེར་ལབ་ར། ད་དེ་ལ་ཐུག་དུ་ཡོད་ཐུག་ས་དེ། ག་རེ་ཟེར་ན། འདས་པ་ཟེར་བ་དེ་ཡོད་རེད། མ་འོངས་པ་ཟེར་བ་ཅིག་ཡོད་རེད། ཨ་ནི་དེ་ཡོད་པ་ཡིན་ཙང་ཨ་ནི་དུས་གསུམ་ཀ་དེ་རྫས་སུ་གྲུབ་པ་རེད་ཟེར་ལབ་རེད། བྱེ་བྲག་སྨྲ་བའི་གི་དུས་གསུམ་ཀ་འདས་པ་དེ་རྫས་སུ་གྲུབ་རེད། མ་འོངས་པ་དེ་རྫས་སུ་གྲུབ་རེད། ད་ལྟ་བ་དེ་རྫས་སུ་གྲུབ་རེད། དེ་ཡིན་པ་ཡིན་ཙང་ཨ་ནི་དུས་གསུམ་རྫས་ཀྱི་བྱེ་བྲག་ཟེར་ལབ་འོང་དུས་དུས་གསུམ་རྫས་སུ་གྲུབ་པ་འདོད་རེད། དེ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བ་ཟེར་ལབ་རེད། ཨ་ནི་མདོ་སྡེ་པ་དེ་ཚོ་གིས་གཞི་གྲུབ་ན་ད་ལྟ་བ་ཡིན་པས་ཁྱབ་རེད། ཁྱབ་པའི་གི་རྒྱུ་མཚན་ག་རེ་ཟེར་ན། འབྲས་བུ་གྲུབ་འོང་དུས་རྒྱུ་འགག་འགྲོ་རེད་ཟེར། རྒྱུ་ཡོད་མ་རེད་ཟེར། ད་ཁོ་འདས་པ་ཟེར་བ་དེ་ཡོད་མ་རེད་ཟེར། འགྲོ་ས་རེད་ཟེར། ད་ག་རང་ལ། འདས་པ་ཟེར་བ་དེ་བཏགས་པ་མིང་བཏགས་པ་ཙམ་གྱིས་མ་གཏོགས་པ་ལ་དངོས་པོ་ཟེར་ཁྱོན་ནས་བཞག་ཡ་རག་མ་རེད་ཟེར། འདས་ཚར་དུས་ཁོ་དངོས་པོ་མ་རེད་ཟེར། ཁོ་འདས་པ་ཟེར་ལབ་ཚར་དུས་རྟག་པ་ཆགས་ཚར་རེད་ཟེར། ད་ག་རང་ལ། འོ་འདི་འདྲའི་ཅིག་གི་ཁྱད་པར་བཞག་ཡོད་རེད། ཨ་ནི་ང་ཚོ་འདི་ཅིག་ཡིན་ས་རེད། རྟག་མཐའ་དང་ཆད་མཐའ་ཟེར་བ་དེ་ད་སྤྱིར་བཏང་གི་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་མ་འདྲ་བ་ཏོག་ཙམ་ཏོག་ཙམ་ཁོ་རང་ཁོ་རང་ཅིག་བཤད་བཞག་རོགས། གྲུབ་མཐའ་རིན་ཆེན་ཕྲེང་བ་ཁོ་རང་ནང་ལ་ཅིག་བཤད་བཞག་དེ་ང་ཚོ་ཡི་གེ་མི་གཉིས་ངེས་དགོས་ཡག་ཟེར་གང་ཡང་མི་འདུག་དེ་ཁོ་རང་རྩོམ་པ་པོ་ཁོ་རང་གིས་ཅིག་བཤད་བཞག་ཆོག་གི་རེད་མ་གཏོགས་པ་ལ། གང་གི་གི་ད་རང་ལ་བཤད་དགོས་ལབ་དགོས་མ་རེད། ད་གང་ལྟར་དེ་རྟག་མཐའ་དེ་སོ་སོ་གང་གི་གི་དབུ་མ་པ་ཡིན་ལབ་རེད་རོགས། གྲུབ་མཐའ་གང་ག་དེ། ག་བ་ཡིན་ན་རེད། དཔེ་ཆ་ག་རེ་ནས་ཡིན་ན་རེད། མདོ་སྡེ་པས་ལབ་ན་མདོ་སྡེ་པ་ཁོ་རང་དབུ་མ་པ་ཡིན་ལབ་རེད། བྱེ་བྲག་སྨྲ་བ་ཡིན་ན་བྱེ་བྲག་སྨྲ་བ་ཁོ་རང་དབུ་མ་པ་ཡིན་ལབ་རེད། སེམས་ཙམ་པ་ཡིན་ན་ཁོ་རང་དབུ་མ་པ། དབུ་མ་པ་ཟེར་དུས་ཡག་ཤོས་དེ་ཡིན་ལབ་རོ། ལྟ་གྲུབ་ཡག་ཤོས་དེ་ཡིན་ལབ་རོ། དེ་སུ་དང་སུ་ཡིན་ན་རོ་བ། སུ་དང་སུ་ཡིན་ན། ལྟ་གྲུབ་ཡག་ཤོས་ཀྱི་མ་ཡིན་ན་དེ་ལ་དེའི་ལྟ་གྲུབ་དེ་འཛིན་གི་མ་རོ། སུ་དང་སུ་ཡིན་ན་དེ་གཡུག་གི་རོ། སུ་ཡིན་ན་དེ་ཡག་པོ་ཅིག་མི་འདུག་ན་སུ་ཡིན་ན་གཡུག་བཞག་རོ། གང་ག་རེད་བ་ཡ། ངེད་ཚོ་ཡིན་པ་ཡིན་ན། ཁ་ལག་ཡིན་པ་ཡིན་ན། ཡག་པོ་ཅིག་མི་འདུག་ན་ཟ་གི་མ་རོ། གཡུག་བཞག་རོ། དུག་ལོག་ཅིག་ཡིན་ན་ཡག་པོ་མི་འདུག་ན་གཡུག་རོ། ཡག་ག་དེ་གོན་རོ། ཨ་ནི། ཅ་ལག་ཡིན་ན་འདྲ་གར་དུ་ག་ཡིན་ན་ཡག་ག་ཅིག་སོ་སོ་གི་ཟིན་རོ། སོ་སོ་གི་ལྟ་གྲུབ་དེ་སོ་སོ་གང་གི་གི་ཡག་པོ་ཡིན་ལབ་རེད། དེ་དབུ་མ་པ་ཡིན་ལབ་རེད། ཆ་ཚང་དེ་བྱེད་རོ། ད་དང་པོ་ངེད་ཚོ་སྡོམ་འདྲ་བོ་གཙོ་བོ་ཅིག་བརྒྱབ་པ་ཡིན་ན། གྲུབ་མཐའ་ཟེར་བ་དེ་གཙོ་བོ་གི་ཡོང་ཁུངས་དང་ག་འདྲས་ག་འདྲས་བྱས་ནས་འདི་ཡོང་སྟངས་འདྲ་བོ། གྲུབ་མཐའ་ཟེར་དུས་ག་རེ་ལབ་ཡོད་ས་རེད། འདི་ག་འདྲས་བྱས་ནས་སླེབས་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་སླེབས་ཡོད་ར། ད་ངེད་ཚོ་དང་པོ་དང་པོ་དེ་ལ་གྲུབ་མཐའ་ཟེར་བ་དེ་བཞི་ཡོད་པ་ཅིག་རེད་བ། ད་གྲུབ་མཐའ་ཟེར་བ་བཞི་ཡོད་པ་ཅིག་རེད་བ། ད་ག་རེ་ཟེར་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་དེ་ཡོད་པ་ཅིག་རེད་བ། ད་ ད་དེ་བཞི་དེ་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་བསྡད་པའི་སྐབས་སུ་དེ་བཞི་ཡོད་རེད་པས། དེ་འདྲའི་མ་འདྲ་བའི་བཞི་ཡོད་རེད། རྩོད་པ་བརྒྱབ་བསྡད་མཁན་བཞི་ཡོད་རེད་པས་ཟེར་བ་དེ་དྲི་བ་སླེབས་ཡོད་རེད་རོ། ད་ཁྱོད་ཚོ་དོགས་པ་སླེབས་རེད། ད་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་བསྡད་པའི་སྐབས་སུ་ཁོ་རང་འཛམ་བུ་གླིང་དེ་ལ་ལོ་88་བཞུགས་ཡོད་རེད། དེའི་སྐབས་ལ་ཨ་ནི་བྱེ་བྲག་སྨྲ་བ་ཟེར་ཡ། མདོ་སྡེ་པ་ཟེར་ཡ། སེམས་ཙམ་པ་ཟེར་བ་ཨེ་འདྲ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་བ་ཅིག་མ་གཏོགས་པ་ལ་དབུ་མ་པ་རེད་ཟེར། སེམས་ཙམ་པ་རེད་ཟེར་རྩོད་པ་བརྒྱབ་བསྡད་མཁན་སུ་ཁྱོན་ནས་ཡོད་མ་རེད། དེ་ཡོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཐག་གཅོད་དགོས་རེད། དེ་དུས་ཁྱོད་རང་ནོར་བ་བཞག་ཁྱོད་རང་འགྲིག་བཞག་ཟེར་ནས་ཐག་གཅོད་དགོས་རེད། སྐབས་དེ་དུས་ཡོད་མ་རེད། ད་ཁ་སྐད་ཅིག་ཡོད་མ་རེད། གྲུབ་མཐའ་བཞི་དེ་བྱུང་ཡོད་མ་རེད། ད་དེ་ནས་ག་འདྲས་བྱས་ནས་གྲུབ་མཐའ་བཞི་དེ་སླེབས་ཡོང་རེད་ལབ་ཡོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གི་རྗེས་སུ། ད་ཁོ་རང་ཚོ་རྩོད་པ་སླེབས་ཡོད་རེད་ད། ད་རྩོད་པ་སླེབས་དགོས་རེད་བ། སུ་དང་སུ་ཡིན་པ་ཡིན་ན། ཨ་ནི་ངའི་གི་ལྟ་བ་དེ་ཡག་ག་ཡིན། ངའི་གི་ལྟ་བ་དེ་ཏག་ཏག་ཡིན། ཨ་ནི་ང་ཚོ་ད་ལྟའི་གི་སྤྱི་ཚོགས་ནང་ལ་བྱས་ན། ངའི་གི་ལྟ་གྲུབ་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ཡིན། ཁོའི་ལྟ་གྲུབ་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་མ་རེད་ཟེར་ནས། ད་དེ་འདྲའི་སོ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 ་གི་ཕྱོགས་ལ་འཐེན་རོགས། ད་གཅིག་པ་གཅིག་རྐྱང་རོགས། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་གཞུག་ལ། ཨ་ནི་སོ་སོ་གི་གོ་བ་རེ་རེ་བརྒྱབ། ཨ་ནི་སོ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 ་ལྟ་གྲུབ་རེ་རེ་སླེབས། ལྟ་གྲུབ་ཤུགས་ཆེ་ཤོས་དེ་བྱེ་བྲག་སྨྲ་བ་ཆགས་རེད་དེ། བྱེ་བྲག་སྨྲ་བ་དེ་ཤུགས་ཆེ་ཤོས་ཆགས་ནས་ཨ་ནི་གཞན་དག་གི་ལྟ་བ་དེ་ཚོ་མཐོང་ཡ་མེད་ཀྱང་བཟོ་གི་རེད་གང་ག། བྱེ་བྲག་སྨྲ་བ་ཁོ་རང་ཞེ་པོ་ཅིག་དར་བྱས་ནས་སྡེ་པ་18་ཟེར་ཡ་ཅིག་དར། བྱེ་བྲག་སྨྲ་བ་སྡེ་པ་18་ཁོ་རང་ཚོ་ཁོ་རང་ཚོ་ནང་གསེས་ལ་མང་པོ་ཞེ་པོ་ཅིག་ཆགས། ཁོ་རང་ཚོ་ཁོ་རང་ཚོ། ཨ་ནི་ད་ལྟའི་གི་དེ་ནས་དེ་འདྲའི་གི་བྱེ་བྲག་སྨྲ་བ་ཞེ་པོ་ཅིག་དར་བྱས། ད་དེའི་འོག་ལ་ལོ་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་བར་དུ་ལ། ཐེག་ཆེན་ཟེར་བ་འདྲ་དང་སེམས་ཙམ་པ་ཟེར་བ་འདྲ་དང་དབུ་མ་པ་ཟེར་བ་དེ་ཨ་ནི་གོ་ཡ་ཞེ་དྲག་མེད་རེད་ད། ལོ་400་གི་རྗེས་སུ་ཀླུ་སྒྲུབ་ཕེབས་རེད་ད། མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཕེབས་ཡོང་དུས་ཡུམ་རྒྱས་འབྲིང་བསྡུས་གསུམ་དེ། བྱེ་བྲག་སྨྲ་བ་དང་འདི་ཚོ་གིས་གཏོར་ནས་ཀླུ་ཡུལ་ལ་གདན་དྲངས་སོང་འདུག་ཟེར་ནས་ཀླུ་ཡུལ་ནས་ཡར་གདན་དྲངས་པ་ཡིན་ཟེར་ལབ་པ་རེད། ཡུམ་རྒྱས་འབྲིང་བསྡུས་གསུམ་དེ། ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་བ་སོགས་ངེད་ཚོ་ཨ་ནི་8000་པ་ཟེར་བ་དེ་པོ་ཏི་གཅིག་ཡོད་རེད། ཨ་ནི་20000་ཟེར་བ་དེ་ལ་པོ་ཏི། 200། པོ་ཏི་གསུམ་བྱས། པོ་ཏི་གསུམ་བྱས། པོ་ཏི་གསུམ་ཡོད་རེད། ཨ་ནི་འབུམ་ལ་པོ་ཏི་12། པོ་ཏི་16་ལབ་རེད། ད་དེ་ཀླུ་ཡུལ་ལ་ཡར་གདན་འདྲེན་ཞུས་ནས་ཨ་ནི་དེའི་འགྲེལ་བ་དེ་བྲིས་ཡོང་དུས། དབུ་མ་རིགས་ཚོགས་དྲུག་ཟེར་བ་དེ་ད་ལྟ་ངེད་ཚོ་རྩ་བ་ཤེས་རབ་ཟེར་ཡ། རིན་ཆེན་ཕྲེང་བ་ཟེར་བ། ཨ་ནི་སྟོང་ཉིད་70་པ་ཟེར་བ་འདྲ་དང་ཞིབ་མོ་རྣམ་འཐག་ཟེར་ཡ་སོགས་འདྲ། དཔེ་ཆ་དྲུག་བྲིས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་དྲུག། ད་དེ་ནས་ལས་ད་དབུ་མ་པ་ཟེར་བ་དེ་སླེབས་རེད་ད། སངས་རྒྱས་མྱ་ངན་ལས་འདས་པའི་གི་རྗེས་སུ་ལོ་400འི་རྗེས་སུ་ད་དབུ་མ་པ་ཟེར་བ་དེ་སླེབས་རེད་ད་གཞི་ནས། ད་དེ་སླེབས་ཡོང་དུས། སངས་རྒྱས་མྱ་ངན་ལས་འདས་ནས་ལོ་400་འགྲོ་འགྲོ་དུས་དུས་ཚོད་རིང་པོ་ཞེ་པོ་ཅིག་ཆགས་རེད་བ། ད་དེ་ཆགས་ཡོང་དུས་མི་མང་པོ་ཅིག་ཡིད་ཆེས་ཡོད་མ་རེད་ད་ཀླུ་སྒྲུབ་ལ། འདི་སངས་རྒྱས་ཀྱི་གསུང་མ་རེད་ཟེར་ལབ་པ་རེད་ད། ཁོང་རང་གིས་ད་ག་ས་བཟོས་བཞག་རྒྱུ་རེད་ཟེར། འདི་རྫུན་མ་རེད་བཞག་ཟེར། ཨ་ནི། ད་ལྟ་ཐོགས་མེད་ཟེར་བ་དེ་ད། དབྱིག་གཉེན་གཉིས་དེ་ཕ་མ་གཅིག་མ་རེད། མ་གཅིག་པ་རེད་བ། མ་གཅིག་པ་རེད་བ། ཁོ་གཉིས་ཀྱི་བུ་རྒན་པ་དེ་སེམས་ཙམ་པའི་གི་བསྟན་བཅོས་བྱུང་། བུ་ཆུང་བ་དེ་བྱེ་བྲག་སྨྲ་བའི་གི་བསྟན་བཅོས་བྱུང་ནས་བཤེས་གཉེན་གྱིས་ཐོགས་མེད་ལ་ག་ལབ་ཟེར་ན་འདི་ལབ་རེད་བ། ཀླུ་སྒྲུབ་བདུད་ཀྱི་ཆོ་འཕྲུལ་རེད་ཟེར་ལབ་རེད། ཐེག་ཆེན་ནམ་མཁའི་མེ་ཏོག་རེད་ཟེར་ལབ། ཨ་ཅོ་དེ་ཡི་རྗེས་འབྲང་རེད་ཟེར་ལབ་རེད། ཁོ་རང་གི་སྤུན་ཀྱག་ཐོགས་མེད་དེའི་རྗེས་སུ་འགྲོ་མཁན་རེད་ཟེར་ལབ་རེད། ཐེག་ཆེན་ཟེར་བ་དེ་རྫུན་མ་རེད་ལབ་རེད། རྫུན་མ་རྫུན་རྐྱང་ནམ་མཁའི་མེ་ཏོག་གཅིག་པ་གཅིག་རྐྱང་བཟོས་བཞག་རྒྱུ་རེད་ཟེར་ལབ་རེད། ཁོ་རང་ཚོ་གིས་བཟོས་བཞག་རྒྱུ་རེད་ཟེར་ལབ་རེད་ད། ད་དབུ་མ་པ་ཟེར་བ་དེ་ག་ནས་བྱུང་སོང་། མགོན་པོ་ཀླུ་སྒྲུབ་ཀྱིས་ད་གསར་པ་གསར་རྐྱང་འདྲ་བོ་བཟོས་སོང་བ་ད་དེ་ནས་ལས། རེད་བ། ད་དེ་ལ་མགོན་པོ་ཀླུ་སྒྲུབ་ལ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཟེར་ལབ་འདུག། ཤིང་རྟའི་སྲོལ་འབྱེད་ཟེར་ལབ་འོང་དུས་ཧའི་ཝེ་འདྲ་བོ་བཟོ་མཁན་རེད་ཟེར་ལབ་རེད། ལམ་ཁ་བཟོ་མཁན། ཤིང་རྟ་འཁོར་ལོ་འགྲོ་སའི་གི་ལམ་ཁ་བཟོ་ཟེར། དབུ་མ་པ་དེའི་སྔོན་ལ་དབུ་མ་པ་ཟེར་བ་དེ་ཁྱབ་ཆེན་པོ་ཡོད་མ་རེད་ཟེར་ལབ་རེད་ད། ད་དབུ་མ་པ་ཟེར་དུས་རྦད་དེ་ཡོངས་གྲགས་ཆགས་རེད་ད། དབུ་མ་པ་ཟེར་ལབ་འོང་དུས་དེ་ནི་གཞི་ནས་ཡོངས་གྲགས་ཆགས་རེད་ད། ད་དེའི་རྗེས་སུ་ཐོགས་མེད་ཟེར་བ་དེ་ཕེབས་བྱས་ནས། ད་ཁོ་རང་ག་རེ་བྱས་ཟེར་ན་ལོ་12་ཙམ་བྲག་ཕུག་ཅིག་ནང་ལ་མཚམས་བརྒྱབ་འདུག་བ། དེ་ནས་མགོན་པོ་དེ་རྗེ་བཙུན་བྱམས་པ་ཞལ་གཟིགས་ནས་དགའ་ལྡན་གནས་ལ་ཕེབས་བྱས། དགའ་ལྡན་གནས་ལ་བྱམས་ཆོས་སྡེ་ལྔ་ཟེར་བ་ཅིག་ཡོད་རེད། མངོན་རྟོགས་རྒྱན། མདོ་སྡེ་རྒྱན། ཆོས་དབྱིངས་རྣམ་འབྱེད། དབུས་མཐའ་རྣམ་འབྱེད། ཐེག་པ་ཆེན་པོ་རྒྱུད་བླ་མ་ཟེར་བ་ཅིག། བྱམས་པས་གིས་ཐོགས་མེད་ལ་དཔེ་ཆ་ལྔ་བཟུང་བྱས། ཐོགས་མེད་ཀྱིས་དེ་མར་འཁྱེར་བྱས། ཨ་ནི་ས་སྡེ་ལྔ་ཟེར་བ་ཅིག་དཔེ་ཆ་ལྔ་བྲིས་ཡོད་རེད། ཐོགས་མེད་ཀྱིས་དཔེ་ཆ་ལྔ་བྲིས་ཡོད་རེད། འོ་དེའི་དཔེ་ཆ་དེ་གི་ལྟ་བ་དེ་ག་རེ་བཤད་ཡོད་ཟེར་ན་སེམས་ཙམ་པའི་ལྟ་བ་བཤད་ཡོད་ད། དེའི་ནང་ལོགས་ཀྱི་སེམས་ཙམ་པའི་གི་ལྟ་བ་ཟེར་བ་དེ་བཤད་ཡོད་ད། ད་དེ་ནས་ལས་སེམས་ཙམ་པའི་གི་དེའི་སེམས་ཙམ་པའི་གི་ལྟ་བ་བཤད་འོང་དུས། ཨ་ནི། སེམས་ཙམ་པ་ཟེར་བ་དེ་ད་དེ་ནས་སླེབས་འོང་དེ་ནི། སེམས་ཙམ་པ་ཟེར་བ་དེ། ད་ཐོགས་མེད་ཟེར་བ་དེ་སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད་རེད། སློབ་དཔོན་ཡོད་ན་མེད་ན་དེ་ཐོགས་མེད་རེད། དབུ་མ་པའི་གི་སློབ་དཔོན་ཡོད་ན་མེད་ན་དེ་མགོན་པོ་ཀླུ་སྒྲུབ་རེད། ད་དེ་ནས་བཟུང་སྟེ་ད་སྐབས་དེ་དུས་ལ་རྒྱ་གར་ལ། དུས་རབས་སྤྱིར་བཏང་གི་དུས་རབས་བཞི་པ་དང་ལྔ་པ་དྲུག་པ་དེ་བ་ལ་འཁེལ་ཡོད་རེད། ཐག་རིང་པོ་ཞེ་དྲག་མ་རེད། ད་སྐབས་དེ་དུས་དུས་རབས་བཞི་པ་ལྔ་པ་དྲུག་པ་དེ་བ་འཁེལ་ཡོད་རེད། དེའི་སྐབས་དེ་བ་ལ་རྒྱ་གར་ལ་ཞེ་པོ་ཅིག་ནང་ཆོས་དར་ཏེ་ཡོད་རེད། ནཱ་ལེནྡྲ་ཟེར་ཡག་འདྲ་བོ་འདྲ་དང་རྡོ་རྗེ་གདན་གྱི་དེའི་ད་ལྟ་དེ་ཟེར་ཡག་འདྲ་བོ་འདྲ་དང་། དེ་ནས་ད་ལྟ་ངེད་ཚོ་དེ་ལ་སོང་ན་ཁྱོད་ཚོ་འགྲོ་མྱོང་ཡོད་ཀྱི་རེད། ཕར་བོམ་བེ་ཕྱོགས་ལ་གནས་སྐོར་འགྲོ་ས་དང་། ཨ་ལུ་ར་ཟེར་ཡག་འདྲ་བོ། ཨ་ཅིན་ཏ་ཟེར་ཡག་འདྲ་བོ་འདྲ་དང་། གྲུབ་ཆེན་གྱི་ཆོས་ཀྱི་གནས་ཟེར་ཡག་འདྲ་བོ་དང་། འོ་འདིའི་གི་བྲག་ཁུང་དེ་ཚོ་ལ་བལྟས་ནས་ཁོ་རང་ཚོ་མི་རེ་རེ་གི་བྲག་ཁུང་མི་འདིའི་གི་བྲག་ཁུང་རེད། འདིའི་གི་བྲག་ཁུང་དེ་མི་དེ་དེ་དུས་དེ་དུས་བྱུང་རེད་ཟེར་ལབ་པ་ཡིན་ན་ལོ་རྒྱུས་དེ་ལྟ་བ་ན་མང་ཆེ་ཤོས་ཀྱི་དུས་རབས་ལྔ་པ། དྲུག་པ། བདུན་པ་རྐྱང་རྐྱང་རེད་ཤག་དེ་དུས། ཨ་ནི་ནཱ་ལེནྡྲ་ལ་དར་བསྡད་པའི་སྐབས་རེད། དེ་དུས་མགོན་པོ་ཀླུ་སྒྲུབ་ད་ལྟ་ཁོང་ཚོ་བྲིས་ཏེ་ཨ་ནི་བྲིས་ལ། མགོན་པོ་ཀླུ་སྒྲུབ་ད་ལྟ་དུས་རབས་ལྔ་པ་དྲུག་པ་ལ། དེའི་སྔོན་ཟེར་ཡིན་གྱི་རེད། ད་གང་ལྟར་ནཱ་ལེནྡྲ་ལ་ཞེ་པོ་དར་བསྡད་པའི་སྐབས་རེད། ད་གང་ལྟར། དེ་འདྲ་ཅིག་བྱས་ནས། ཨ་ནི་མར་ད་ལྟ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་ལ་མི་འདུག་ལོ་2500་ལ་འདུག་ལམ་འདུག་བ། 2500 ཟེར་2500་འཁོར་བའི་གི་ཨ་ནི་དུས་དྲན་དུ་སྔོན་མ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཀྱི་བོད་ས་མ་ཤོར་བའི་སྐབས་ལ་2500་འཁོར་བའི་གི་ཨ་ནི་དུས་ཆེན་ཟེར་བ་ཅིག་མཛད་སྒོ་ཚོགས་འདུག་སྔོན་མ་རྒྱ་གར་ལ། 1950་ལ་ར། 1950་དེ་བ་ཅིག་རེད་ཨང་། པཎ་ཆེན་རིན་པོ་ཆེ་མཉམ་དུ་ཕེབས་ར་མཉམ་དུ། འོ་དེ་དུས་རེད་བ། དེ་དུས་ཕེབས་འདུག་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་500་ལྷག་ཙམ་འགྲོ་བསྡད་འདུག་ཨ་ནི་མགོན་པོ་སངས་རྒྱས་མྱ་ངན་ལས་འདས་ནས། ཨ་ནི་ལོ་600འི་རྗེས་ལ་མགོན་པོ་ཀླུ་སྒྲུབ་ཕེབས་རེད་ཟེར་དུས། ཨ་ནི་ག་བ་ལ་སླེབས་འདུག་དུས་རབས་བཞི་པ་ལྔ་པ་དེ་བ་ཅིག་སླེབས་འདུག་མི་འདུག་ད་ལྟ་ག་ཚོད་སླེབས་བསྡད་འདུག་དུས་རབས་21་ལ་བསྡད་འདུག་ང་ཚོ། རེད་བ། ད་གང་ཅི་གང་ལྟར་དེ་འདྲ་ཅིག་བྱས་རེད་བ། དེ་འདྲ་ཅིག་དུས་རབས་ཕལ་ཆེར་གཉིས་པ་ས་དང་པོ་ཡིན་ཡོང་དེ་བ་ཅིག་ཡིན་ས་རེད། མགོན་པོ་ཀླུ་སྒྲུབ་ཕེབས་པའི་སྐབས་ལ་ད་དེ་འདྲ་ཅིག་ད་དེ་ནས་ལས་དབུ་མ་པ་ཟེར་བ་དེ་འགོ་བཙུགས་རེད། མགོན་པོ་ཀླུ་སྒྲུབ་ཟེར་བ་དེ་གིས་ཨ་ནི་ཕེབས་ནས་དབུ་མ་པ་ཟེར་བ་དེ་གསལ་པོ་ཆགས་རེད་ད། ད་དེ་ནས་ལས་མར་སླེབས་ཡོང་དུས། ཐོགས་མེད་ཕེབས་ནས་སེམས་ཙམ་པ་ཟེར་བ་དེ་གསལ་པོ་ཆགས་རེད། ད་དེ་ཆགས་པའི་གི་གནས་སྐབས་སུ་ད་གྲུབ་མཐའ་བཞི་ཟེར་བ་དེ་ད་གཞི་ནས་གསལ་པོ་ཆགས་རེད། ད་དེ་ག་དུས་འགོ་བཙུགས་འོང་འདུག་ཟེར་ན། དུས་རབས་གཉིས་པ་གསུམ་པ་དེ་བ་ལ་འགོ་བཙུགས་ཡོང་མི་འདུག་ད་དེ་འདྲའི་རྗེས་ལ་འགོ་བཙུགས་འདུག་ད་དེ་ནས། དགེ་བཤེས་ལགས། མགོན་པོ་ཀླུ་སྒྲུབ་བྱུང་རྒྱུ་དེ་འདིར་ཤག་དུས་རབས་གསུམ་པར། ཨོ་དེ་འདྲ་ཅིག་རེད་དོ། དུས་རབས་གསུམ་པ་རེད་དོ། ཨོ་དེ་ཡག་པོ་འདུག་ཨོ་དེ་རེད། ད་དུས་རབས་གསུམ་པའི་གི་སྐབས་སུ་ད་གྲུབ་མཐའ་བཞི་ཟེར་བ་དེ་ད་རྒྱ་གར་ལ་གསལ་པོ་ཆགས་རེད་ད། ད་དེ་ནས་ཁོ་རང་ཚོ་རྩོད་པ་རྒྱག་ཡག་འགོ་བཙུགས་རེད་ད། ད་རྩོད་པ་རྒྱག་ཡག་འགོ་བཙུགས་འོང་དུས་ཨ་ནི་ག་རེ་ཟེར་ན། ཀླུ་སྒྲུབ་ཀྱིས་སྲོལ་གཏོད་བཞག་ཆོག་གི་ཨ་ནི། དབུ་མ་པའི་གཞུང་ཟེར་བ་དེ་འདི་རེད་མི་འདུག་ཟེར་བ། སངས་རྒྱས་ཀྱི་གསུང་ཆོག་རེད་མི་འདུག་ཁོ་རང་རང་གི་ད་ག་སོ་རང་བཟོ་བྱས་བཞག་ཆོག་རེད་འདུག་ཟེར་བྱེ་བྲག་སྨྲ་བ་དེ་ཚོ་དེ་ཚོ་རྒྱག་ཡོད་རེད། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་དང་དེ་ཚོ་གིས་ཁོ་རང་ཚོ་གི་དཔེ་ཆ་དེ་ཨ་ནི་སངས་རྒྱས་ཀྱི་གསུང་ཡིན་ཟེར། ཨ་ནི་ཡིན་པའི་གི་རྒྱུ་མཚན་དེ་འདྲ་བྱས་ཡོད། ད་འདི་ཚོ་ལ་དོགས་པ་མང་པོ་བྱེད་འོང་དུས་རྒྱལ་བ་རིན་པོ་ཆེས་ག་རེ་གསུངས་འདུག་ཟེར་བ་ཡིན་ན། ད་སངས་རྒྱས་ཀྱིས་སྔོན་མ་ཐེག་པ་ཆེན་པོའི་ཆོས་གསུངས་དང་གསུངས་ཡོད་རེད། དེ་ཡིན་ན་ཡང་ཐེག་དམན་གྱི་ཆོས་གསུངས་པ་ནང་བཞིན་ཡོངས་གྲགས་ཅིག་ད་ཕལ་ཆེར་བྱུང་ཁག་པོ་རེད་འདུག་ཟེར་གསུངས་བསྡད་འདུག་ད་དེ་ག་རེ་ཟེར་ན། ཨེ་འདྲའི་ཡོངས་གྲགས་ཁྱབ་ཆེན་པོ་ཅིག་ཡོད་པ་ཡིན་ན་མགོན་པོ་ཀླུ་སྒྲུབ་མ་ཕེབས་བར་དུ་ལ་མེད་པ་ཆགས་འགྲོ་དགོས་རྒྱུ་མཚན་མི་འདུག་ཁོ་རྦད་དེ་མེད་པ་ཆགས་འགྲོ་དགོས་རྒྱུ་མཚན་མི་འདུག་ཅེས་གསལ་པོ་ཞེ་དྲག་ཅིག་མེད་ཆོག་ཅིག་ཡོད་ས་རེད། ཨ་ནི་སྔགས་དེ་ཡང་ལྷག་ཏུ་གསལ་པོ་ཡོད་ས་མ་རེད། ཨ་ནི་ད་རྦད་དེ་ཡོངས་གྲགས་ཆགས་བསྡད་ཆོག་དེ་བྱེ་བྲག་སྨྲ་བའི་ཆོས་དེ་རེད། བྱེ་བྲག་སྨྲ་བའི་ཆོས་དེ་རེད་བ། ད་དེ་ནས་མར་ལས། ད་དེ་ནས་སེམས་ཙམ་པ་ཟེར་བ་དེ་དང་དབུ་མ་པ་ཟེར་བ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་ཟེར་བ། མདོ་སྡེ་པ་དེ་བྱེ་བྲག་སྨྲ་བ་གཉིས་ནི་ཡོད་ཡོད་རེད། སངས་རྒྱས་ཕེབས་ནས་བཟུང་སྟེ་ཡོད་ཡོད་རེད། ཁོ་རང་ཚོ་དེ་ལ། ད་བཞི་ཆགས་རེད། བཞི་ཆགས་འོང་དུས་དེ་ནས་ནཱ་ལེནྡྲ་ལ། དུས་རབས་གསུམ་པ་ནས་བཟུང་སྟེ་ནཱ་ལེནྡྲ་དང་དེ་ཚོ་ལ། ཨ་ནི་ངེད་ཚོ་རྡོ་རྗེ་གདན་དང་དེ་ཚོ་ལ། ཨ་ནི་སངས་རྒྱས་ཀྱི་ཐེག་པ་ཆེན་པོ་གི་ཆོས་དེ་ཞེ་པོ་ཅིག་དར། རྩོད་པ་དེ་ཞེ་པོ་ཅིག་དར། ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འོང་དུས། མཁས་པ་རེ་རེ་ལ་ལྟ་གྲུབ་མི་མཐུན་པ་སླེབས་རེ་རེ་སླེབས་རོགས། ད་དེ་མཁས་པ་ག་ཚོད་ཙམ་མང་པོ་ཆགས་པ་ཡིན་ན་ལྟ་གྲུབ་མི་མཐུན་པ་སླེབས་རེད། ད་དེ། དེ་བྱེད་འོང་དུས་དབུ་མ་པ་དེ་ལ་རང་རྒྱུད་པ་ཟེར་བ་འདྲ་དང་། ཐལ་འགྱུར་པ་ཟེར་བ་གཉིས་སླེབས་རེད། སེམས་ཙམ་པ་དེ་ལ་རྣམ་བདེན་པ་ཟེར་བ་རྣམ་རྫུན་པ་ཟེར་བ་གཉིས་སླེབས་ཡོད་རེད། མཁས་པ་སོ་སོ་གི་ལྟ་གྲུབ་མ་མཐུན་པ་སླེབས་ཡོད་རེད། ད་དེ་བ་ལ། ད་ཏོག་ཙམ་མ་མཐུན་པ་ལ་སྤྱིར་བཏང་གི་གཅིག་པ་ཡིན་པ་ཅིག་ཡིན་ན་ལྟ་གྲུབ་མ་མཐུན་པ་ཏོག་ཙམ་སླེབས་ཡོད་རེད་ད། ད་དེ་བོད་ལ་ཚུར་འབྱོར་ཡོང་དུས་ང་ཚོ་ག་ནས་འབྱོར་ཡོད་ཟེར་ན། བོད་པའི་ཆོས་འབྱོར་ཡ་མང་ཆེ་ཤོས་དེ་ནཱ་ལེནྡྲ་ནས་འབྱོར་ཡོད་རེད། ནཱ་ལེནྡྲ་ལ་འབྱོར་ཕྱོགས་དེ་དབུ་མའི་གི་གཞུང་རྐྱང་རྐྱང་རེད། དབུ་མའི་གི་གཞུང་ནང་ལ་དབུ་མ་ཐལ་འགྱུར་བའི་གི་གཞུང་རེད། ཨ་ནི་ང་ཚོ་བོད་པའི་གི་ཆོས་དེ་དབུ་མ་ཐལ་འགྱུར་བའི་གི་གཞུང་ཆགས་དགོས་པའི་རྒྱུ་མཚན་དེ་རེད། ནཱ་ལེནྡྲ་ལ་ཚུར་འབྱོར་བའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འགྲོ་མཁན་ཐལ་འགྱུར་བའི་གཞུང་དེ་རྐྱང་རྐྱང་འབྱོར་ཡོད་རེད་ང་ཚོ་གི་ཚུར། རྒྱ་ནག་ལ་སེམས་ཙམ་པའི་གི་ཆོས་དེ་མང་པོ་འབྱོར་ཡོད་རེད། ཁོ་རང་ཚོ་ནཱ་ལེནྡྲ་ཁོངས་གཏོགས་ས་སེམས་ཙམ་པའི་གི་མཁས་པ་དེ་འདྲ་ལ་ཁོངས་གཏོགས་ནས་མར་འབྱོར་དོ། རྒྱ་ནག་དང་ཨ་ནི་ཉི་ཧོང་དང་ཀོ་རི་ཡ་དང་དེ་ཚོ་ལ་ཨ་ནི་ཁོ་ཚོ་གི་ལྟ་གྲུབ་ནང་ལ་སེམས་ཙམ་པའི་གི་ལྟ་གྲུབ་དང་མང་པོ་ཅིག་སླེབས་ཡོད་རེད་ཁོ་རང་ཚོ། དེ་རེད་ད། ད་ང་ཚོ་དེའི་གྲུབ་མཐའི་གི་ཡོང་སྟངས་འདྲ་བོ་ཅིག་ཧ་གོ་སོང་། ད་དེ་ཚོ་ཁུངས་ག་བ་ག་བ་གཏུགས་དགོས་རེད། ད་ཁོང་ཚོ་དེ་ཨེ་འདྲས་ཀྱི་མ་འདྲ་བ་བྱུང་ཡོད་ན་ག་བ་ག་བ་ལ་ཁུངས་གཏུགས་རེད་ཟེར་ལབ་འོང་དུས་སོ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 ་གི་སངས་རྒྱས་ཀྱི་གསུང་ཡིན། ངའི་གྲུབ་མཐའ་དེ་ཚད་ལྡན་ཡིན་ཟེར་ལབ་ཡོད་རེད་སོ་སོ་གང་གི། དེ་ཡིན་ལབ་ཡོང་དུས་དབུ་མ་པ་དེ་ཚོ་ཁྱོད་རང་ཁུངས་ག་བ་གཏུགས་ཡོད་ཟེར་ན་འཁོར་ལོ་བར་པ་ལ་ཁུངས་གཏུགས་བཞག་ཡོད་ཟེར་ལབ་ཡོད་རེད། ཨ་ནི། སེམས་ཙམ་པ་དེ་ཁྱོད་རང་ཁུངས་ག་བ་ལ་གཏུགས་ཡོད་ཟེར་བ་ཡིན་ན་འཁོར་ལོ་ཐ་མ་ཡངས་པ་ཅན་ལ་གསུངས་པའི་གི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཟེར་བ་དེ་ལ་ཁུངས་གཏུགས་བཞག་ཡོད་ཟེར་ལབ་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་གི་ཨ་ནི་ག་བ་ལ་ཁུངས་གཏུགས་ཡོད། ཁྱོད་རང་ཚོ་ག་བ་ལ་ཁུངས་གཏུགས་ཡོད་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི། ད་ལྟ་ཝཱ་ར་ཎ་སི་ལ་གསུངས་པའི་གི་བདེན་བཞིའི་ཆོས་འཁོར་ལ་ཁུངས་གཏུགས་བཞག་ཡོད་ཟེར་ལབ་རེད། ད་གྲུབ་མཐའ་བཞི་དེ་ཡོང་སྟངས་དེ་འདྲ་ཅིག་རེད། ད་གསལ་བོ་འདྲ་བོ་ཆགས་སོང་། གྲུབ་མཐའ་བཞི་ཟེར་དུས། ལྟ་གྲུབ་གྲུབ་མཐའ་ཟེར་བ་དེ་ལྟ་གྲུབ་ལ་བཞག་དགོས་པ་དང་ཁོ་ཡོང་སྟངས་དེ་མ་འདྲ་བའི་ཡོང་སྟངས་དེ་འདྲ་ཅིག་བྱུང་བསྡད་པ་དེ། ཅིག་ནང་ཆོས་དེ་ཆགས་འཇིག་བྱུང་མར་སངས་རྒྱས་མྱ་ངན་ལས་འདས་ནས་ཁོ་རང་ཚོ་འཕྲོག་ཅིག་ཨ་ནི་ཁ་ཁ་ཡོང་ཚུལ་དེ་དུས་རབས་གསུམ་པ་ནས་འགོ་བཙུགས་ནས་དེ་ནས་ཡོང་འདུག་ཨ་ནི་ཐག་རིང་པོ་ཞེ་དྲག་མ་རེད་བ། ད་དེ་གི་ཚོ། ཐག་རིང་པོ་ཞེ་པོ་ཅིག་མ་རེད། དེ་ནས་ལ་འགོ་བཙུགས། ད་གྲུབ་མཐའ་བཞི་ཟེར་བ་གསལ་བོ་ཟེར་ཆོག་ཅིག་ད་དེ་ནས་ལ་ངེད་ཚོ་ཧ་གོ་དགོས་ཡ་ཅིག་དེའི་སྡེ་ཚན་དེ་ཡི་གེ་མི་ཉིད་ཧ་གོ་དགོས་པ་ཅིག་རེད་བ། གྲུབ་མཐའ་ཟེར་བ་དེ་དེ་འདྲ་ཅིག་ཧ་གོ་དགོས་པ་ཅིག་ད་དེའི་གཞུག་དེ་བ་ལ། ད་གྲུབ་མཐའ་སྦྱོང་བའི་སྐབས་སུ། ག་རེ་ཕན་ཐོགས་ཡོད་རེད། ཁྱོད་རང་གྲུབ་མཐའ་སྦྱོང་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་ལབ་ཡོང་དུས། ད་ངེད་ཚོ་འདི་བྱེད་ཀྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་ཡོད་རེད། སེམས་ཙམ་པ་ཡག་ག་འདུག་དབུ་མ་པ་ཡག་ག་འདུག་མདོ་སྡེ་པ་ཡག་ག་འདུག་བྱེ་བྲག་སྨྲ་བ་ཡག་ག་འདུག་ད་ག་རེ་ཡག་ག་འདུག་ང་ཚོ་གི་ཉམས་ཞིབ་བྱེད་ཀྱི་ཡོད་རེད། ཁོང་ཚོ་གི་བཤད་སྟངས་དེ་སུ་གི་ཡག་ག་སུ་ག་གི་ཡག་ག་འདུག་ཉམས་ཞིབ་བྱེད་ཡོད་རེད། ད་དེ་བྱེད་འོང་དུས་ང་ཚོ་འདི་ཉམས་ཞིབ་བྱེད་པའི་སྐབས་ལ། ང་དབུ་མ་པ་ཐལ་འགྱུར་བ་ཡིན་ཟེར་ན་100%དང་པོ་ཁོ་རང་ཐག་བཅད་ཚར་བ་ཡིན་ན། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལག་པ་ལ་སློབ་ཁྲིད་རག་ཡ་ཅིག་ཡོད་མ་རེད་ང་ཚོ། ཁོ་ག་རེ་ཟེར་ན་སྒོ་བརྒྱབ་ཚར་རོགས། དང་པོ་ཁོ་རང་སྒོ་བརྒྱབ་ཚར་རོགས། དེ་ཡོང་ས་མེད་པ་བཟོ་ཚར་རོགས། ཨ་ནི་སྒོ་བརྒྱབ་ཚར་བ་ཡིན་ཙང་། སློབ་ཁྲིད་རག་ཡ་ཅིག་ཡོད་མ་རེད། སོ་སོ་དཀྱིལ་མ་དེ་བ་ལ་བཞག་རོགས། འདིའི་ཕྱོགས་ནས་འདི་ཡག་པོ་ཤེས་འདུག་ད། ལྟ་བའི་སྐོར་དེ་འདི་ཡག་པོ་ཤེས་འདུག་ད། སྤྱོད་པའི་སྐོར་ནས་འདི་ཡག་པོ་ཤེས་འདུག་ད། ཤེས་པའི་རྣམ་གཞག་སྐོར་ལ་འདི་ཡག་པོ་ཤེས་ཀྱི་འདུག་ད། མི་རྟག་པའི་སྐོར་ལ་འདི་ཡག་པོ་ཤེས་ཀྱི་འདུག་ད་བསམ་ནས་ལེན་དགོས་ཡོད་ད། དཔྱད་པ་བྱེད་དུས་དཔྱད་པ་བྱེད་ཐོག་ཏུ་དེ་འདྲས་ཀྱི་འགྲོ་དགོས་ཡོད། ཕྱོགས་གཅིག་ལ་དང་པོ་ཁོ་རང་འགྲོ་ཚར་བ་ཡིན་ན་སློབ་ཁྲིད་རག་ཡ་ཅིག་ཡོད་མ་རེད། སྒོ་བརྒྱབ་ཚར་རོགས། དང་པོ་ཁོ་རང་ལས་ཡོང་ས་མེད་པ་ཆགས་འགྲོ་གི་ཡོད། དེ་གཅིག་རེད་བ། ད། དེ་ནས་སོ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 ་གི་དབུ་མ་པ་ཡིན་ལབ་པ་དེ་གསལ་བོ་ཞིག་རེད་དོ། ད་ལབ་ཡ་རེད་དོ། དེ་ཁོ་རང་ཡོང་ཐོག་ཁོ་རང་ལྟ་བ་ཡིན་ན་སོ་སོ་དབུ་མ་པ་ཡིན། སངས་རྒྱས་ཀྱི་སོ་སོ་བཟོ་རྒྱག་རྒྱུ་དང་སངས་རྒྱས་ཀྱི་བཟོ་རྒྱག་ད་འགྲེལ་བཤད་ག་འདྲས་རྒྱག་གི་རེད་ཟེར་ན། བྱེ་བྲག་སྨྲ་བ་དང་དེ་ཚོ་གི་འགྲེལ་བཤད་ག་འདྲས་རྒྱག་རེད་ཟེར་ན། སེམས་ཙམ་པའི་གི་ཆོས་ཟེར་བ་དེ་དང་། དབུ་མ་པའི་ཆོས་ཟེར་བ་དང་སངས་རྒྱས་ཁྱོན་ནས་གསུངས་ཡོད་མ་རེད། དེ་རྫུན་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཁོང་རང་གི་བཟོ་བྱས་ནས་ཀླུ་ཡུལ་ལ་གདན་འདྲེན་ཞུས་ཡོང་རྒྱུ་རེད་དེ། ཀླུ་ཡུལ་ལ་གདན་འདྲེན་ཞུས་ཡོང་རྒྱུ་ཡིན་ཟེར་རྫུན་མ་རེད། ད་སྤྱི་ཚོགས་ཀྱི་མགོན་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ་ལྟ་བ་ཡིན་ན་མགོ་རྙོག་པོ་ཞེ་པོ་རེད། ལོ་ཕལ་ཆེར་600ཡིན་ན་ཅིག་བཞུགས་ཡིན་ཟེར། འཛམ་བུ་གླིང་དེ་ལ་དེ་འདྲས་ཅིག་བཞུགས་ཡིན་ལབ་ཡོད་རེད། ད་དེ་ཡིད་ཆེས་ཡ་ཁག་པོ་ཞེ་པོ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་དང་པོ་དེ་གི་རིགས་ཚོགས་དྲུག་ཟེར་བ་དེ་བརྩམས་རེད། ཨ་ནི་ལོ་ག་ཚོད་ཡིན་ན་ཅིག་བྱས་ནས་དེ་ནས་མེད་པ་ཆགས་འགྲོ་རེད། དེ་ནས་བརླག་འགྲོ་དུས་ལོ་100ཙམ་བྱས་ནས་ཡང་ཚུར་སླེབས་པ་རེད། ང་མགོན་པོ་ཀླུ་སྒྲུབ་ཡིན་ཟེར། ག་པར་སོང་ཡིན་ཟེར་དུས་བྱང་སྒྲ་མི་སྙན་ལ་སོང་ཡིན་ཟེར་ལབ་རེད། ཨ་ནི་ཡང་ཅིག་ཆོས་དབྱིངས་རྣམ་འབྱེད་ཟེར་བའི་སོགས་ན་དཔེ་ཆ་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད་དེ་གི། ཨ་ནི་ཡང་དེ་འདྲས་ཅིག་བྱས་ནས་ཀླུ་ཡུལ་ལ་ཕེབས་ཡིན་ཟེར་ནས་ཡང་དེ་འདྲས་ཅིག་བརྩམས་ཡོད་རེད། ད་གང་ལྟར་དེ་འདྲས་བྱས་ཡོང་དུས་ལོ་600ཙམ་ཡིན་ན་ཅིག་བཞུགས་ཡིན་ལབ་པ་རེད། ད་དེ་ཡིད་ཆེས་ཡ་ཅིག་ཁག་པོ་ཞེ་པོ་རེད། ལོ་100ཙམ་བྱས་ནས་ཚུར་སླེབས་འོང་དུས་ཨ་ནི་དེའི་སྐབས་མི་གང་ག་ཤི་ཚར་རོགས། ད་ཡོད་མ་རོགས། ད་ངོ་ཤེས་མཁན་ཅིག་ཡོད་མ་རོགས། ད་དེའི་གི་སྐྱ་སུན་པོ་དཔེ་ཡོད་རེད། དེ་གཅིག། དཔྱད་པ་བྱེད་ཡ་དེ་གནད་འགག་གཅིག་སླེབས་ཡོད་རེད་ད་དེ། དེ་ནས་ཨ་ནི་ཐོགས་མེད་ཟེར་བ་དེ། མངོན་རྟོགས་རྒྱན་དང་ཨ་ནི་བྱམས་པའི་གི་ཆོས་སྡེ་ལྔ་ཟེར་བ་ཡོད་རེད། བྱམས་ཆོས་སྡེ་ལྔ་ཟེར་བ་དེ་རྒྱན་རྣམ་པ་གཉིས། འབྱེད་རྣམ་པ་གཉིས། ཐེག་པ་ཆེན་པོ་རྒྱུད་བླ་མ་ཟེར་བ་ཅིག་ལྔ། དེ་དཔེ་ཆ་དེ་ཁྱོད་རང་ག་ནས་འཁྱེར་ཡོང་ཆོག་ཡིན་ཟེར་ལབ་ཡོང་དུས། ལྷ་ཡུལ་ལ་སོང་ནས་ཨ་ནི་རྗེ་བཙུན་བྱམས་པ་ལ་གསུང་ཆོས་དེ་ཞུས་ཏེ་འཁྱེར་ཡོང་ཆོག་ཡིན་ཟེར་ལབ་ཡོད་རེད་ཐོགས་མེད་ཀྱིས། ད་དེ་ལབ་ཡོང་དུས་མང་པོ་ཞེ་པོ་ཅིག་གིས་འདི་ཡིན་ས་མ་རེད། ཨ་ནི་ལུང་པ་ཏོག་ཙམ་ཁུག་ཁུག་འདྲ་བོ་ཅིག་ལ་ཕར་སོང་ནས་པཱ་ལི་གི་སྐད་འདྲ་བོ་དེ་འདྲའི་ཅིག་ནས་ཞུ་ཆོག་ཅིག་ཡིན་ས་རེད་འདུག་ཟེར་ནས་ཡང་དཔྱད་པ་བྱེད་མཁན་མང་པོ་འདུག་ཉམས་ཞིབ་པ་དེ་ཚོ་གིས་མངོན་རྟོགས་རྒྱན་ཟེར་བ་དེ་ག་འདྲས་ཅིག་བྱུང་ཡིན་པ་ཡིན་ན་དེ་ག་འདྲས་ཅིག་ཡིན་པ་ཡིན་ན་ཟེར་ནས་ད་གང་ལྟར། ཁོང་ཚོ་གིས་ཀྱོག་ཀྱོག་དུས་ག་རེ་ཀྱོག་རེད་ཟེར་ན་སངས་རྒྱས་གསུང་རེད་མི་འདུག་ལབ་པ་རེད། ཁྱོད་རང་ཚོ་ཁུངས་གཏུགས་ས་དེ་སངས་རྒྱས་གསུང་རེད་མི་འདུག་ཟེར་ལབ་ཡོད། ཚོ་ཀྱོག་ཀྱོག་དུས། ད་ཕར་སེམས་ཙམ་མ་གཏོགས་དབུ་མ་པའི་གི་ཀྱོག་ཀྱོག་དུས་བྱེ་བྲག་སྨྲ་བ་དེ་ཚོ་ལ་ཕར་ཀྱོག་ཀྱོག་དུས་ཁ་ལ་ལྟ་བ་མཐར་ཐུག་དེ་ང་ཚོ་གི་ལྟ་བ་དེ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་གི་ལྟ་བ་དེ་ཀྱི་དང་པོ་ལས་དང་པོ་བ་འདྲ་བོ། བི་གི་ནར་འདྲ་བོ་ཅིག་ལ་ལབ་ཡ་རེད་ད་ལྟ། ཁེ་ཊ་ག་རི་ལབ་པ་རེད། འོ་འདི་འདྲའི་ཅིག་ལ་ལབ་ཡ་རེད། ཁྱོད་རང་ཚོ་ལྟ་བ་དེ་དངོས་གནས་ཀྱི་ལྟ་བ་དེ་ང་ཚོ་གི་སེམས་དེ་ཀྱོག་དེ་རེད་ཟེར་ནས་འགྲེལ་བཤད་རྒྱག་ཡོད་ད། ད་དེའི་གི་སྟེང་ནས་ད་ལྟ་ཡང་ང་ཚོ་ནང་པ་ལ་ད་རང་འགྲོ་བསྡད་ཡོད་རེད། གནས་བརྟན་སྡེ་པ་ཟེར་བ་དེ་གང་ག་བྱེ་བྲག་སྨྲ་བའི་གི་ཕྱོགས་ལ་འགྲོ་བསྡད་ཡོད་རེད་ཁོ་རང་ཚོ། ཨ་ནི་ང་ཚོ་ཐེག་ཆེན་དེ་ཚོ་གང་ག་དབུ་མ་པའི་ཕྱོགས་ལ་འགྲོ་བསྡད་ཡོད་རེད། འོ་ད་དེ་ཞེ་པོ་ཅིག་ཕན་ཚུན་སྐྱོན་བརྗོད་གཏོང་ཡ་ཞེ་པོ་ཞེ་པོ་ཡོད་མ་རེད་རོ། ཨ་ནི་མཐའ་གཅིག་ཏུ་ལབ་ཡ་ཡོད་མ་རེད། ང་ཚོ་དེ་ནང་བཞིན་རེད་ད་ལྟ། བོད་ནང་ལོགས་ལ་ཆོས་བརྒྱུད་མ་འདྲ་བ་བཞི་སླེབས་རེད། ཆོས་བརྒྱུད་མ་འདྲ་བ་བཞི་ཡོང་དུས་དང་པོ་འདི་བྱེད་ས་དེ་ཏོག་ཙམ་འདི་སླེབས་ཏེ་ཡོད་རེད། ཡིག་སྒྱུར་བྱེད་ས་དེ་ཏོག་ཙམ་མ་འདྲ་བ་ཏོག་ཙམ་ཏོག་ཙམ་སླེབས་ཏེ་ཡོད་རེད། ད་ལྟ་ཡིག་སྒྱུར་བྱེད་ས་དེ་ཚོ་ཁུངས་གཏུགས་ས་དེ་ཨ་ནི་ཀྱི་ད་ལྟ་བཀའ་བརྒྱུད་འདྲ་བོ་བྱེད་པ་ཡིན་ན་ཨ་ནི་ཏེ་ལོ་དང་ནཱ་རོ་དང་འདི་ཚོ་སྤྱིར་བཏང་ནཱ་ལེནྡྲ་ལ་སློབ་སྦྱོང་བྱེད་མྱོང་ཡོད་རྒྱུ་རེད་བ། དེ་རྒྱ་གར་རྡ་རམ་ས་ཕྱོགས་དེ་བ་ཅིག་ལ་ཏེ་ལོ་གི་སྒྲུབ་ཕུག་ཟེར་ཡ་དེ་འདྲའི་འདྲ་བོ་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་ཚུར་སྒྱུར་བྱ་ཆོག་འདྲ་བོ་ཅིག་གླེང་འདུག་བ། ཨ་ནི་རྙིང་མའི་གི་ཕྱོགས་བྱས་ན་ད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་ནཱ་ལེནྡྲའི་གི་སློབ་སྦྱོང་བྱེད་མྱོང་ཡོད་ན་མེད་ན་ག་འདྲ་ཡིན་ན་ཡང་དེའི་བརྒྱུད་ནས་ཚུར་སླེབས་འོང་ཆོག་འདྲ་བོ་ཅིག་རེད་འདུག་བ། ཨ་ནི་ད་ལྟ་འདི་ཚོ་ད་ས་སྐྱ་དང་དགེ་ལུགས་གཉིས་དེ་གཅིག་པ་འདྲ་བོ་ཅིག་རེད། བཀའ་བརྒྱུད་ལ་ཡིན་པ་ངས་ད་གིན་བཀའ་བརྒྱུད་དེ་ག་རེ་ཟེར་ན་ཏེ་ལོ་ནཱ་རོ་བརྒྱུད་ནས་སླེབས་འོང་ཆོག་དེ་རེད་བ། ད་ལྟ་ས་སྐྱ་དང་དགེ་ལུགས་གཉིས་དེ་གཅིག་པ་གཅིག་རྐྱང་རེད། དགེ་ལུགས་དེ་ས་སྐྱ་ལ་ཕར་ལོགས་ཀ་ཆགས་བསྡད་ཆོག་འདྲ་བོ་ཅིག་རེད་བ། ག་རེ་ཟེར་ན་དེ་དགེ་ལུགས་ཟེར་བ་དེ་སྔོན་མ་དང་པོ་ཆ་ཚང་ས་སྐྱ་རེད། རྗེ་རིན་པོ་ཆེ་ས་སྐྱའི་དགེ་ཕྲུག་རེད། ཨ་ནི་དེ་ནས་ཕར་ཏོག་ཙམ་ཁ་འདྲ་བོ་ཏོག་ཙམ་ཆགས་བསྡད་ཆོག་ཅིག་རེད་བ། འོ་དེ་བྱེད་དུས་ད་ཞེ་པོ་ཞེ་པོ་ཅིག་དབྱེ་བ་ཞེ་པོ་ཡོད་མ་རེད། ཡོང་ས་གཅིག་པ་གཅིག་རྐྱང་ལ་མར་སླེབས་འོང་ཆོག་རེད། ཨ་ནི་ཁ་ཤས་ཟེར་དུས་རྙིང་མ་དང་ས་སྐྱ་དང་དགེ་ལུགས་དང་ཟེར་དུས་དཔེ་ད་ལོགས་ཀ་འདྲ་བོ་ཞེ་པོ་ཅིག་ཐག་རིང་པོ་འདྲ་བོ་འགྲེལ་བཤད་ཅིག་རྒྱག་འདུག་འདི་ད་ངས་མཐོང་མི་འདུག་སོ་སོ་མཁས་པ་མང་པོ་ཅིག་ཆགས་ན་མཁས་པ་རེ་ལ་ལྟ་གྲུབ་རེ་རེ་སླེབས་རེད། ཨ་ནི་གྲུབ་མཐའ་དེ་དང་པོ་ཅིག་ཧ་གོ་དགོས་པ་ཅིག་གྲུབ་མཐའ་ཟེར་བ་དེ་ག་འདྲས་ཅིག་རེད་ཀྱང་གྲུབ་མཐའ་ཟེར་ལབ་འོང་དུས་ག་འདྲས་ཅིག་ལ་གྲུབ་མཐའ་ལབ་འོང་འདུག་ཡོང་སྟངས་དེ་ག་འདྲས་ཅིག་ཡོང་འདུག་དམིགས་ཡུལ་དེ་ག་རེད་འདུག་བཙུགས་པ་བཙུགས་ས་དེ་ག་རེད་འདུག་སོ་སོ་མ་འོངས་པ་ལ་འགྲོ་ས་དེ་ག་རེད་འདུག་དེ་ཧ་གོ་དགོས་པ་ཅིག་ཨ་ཁྱོད་ཚོ་དེ་ལ་དོགས་པ་འདྲ་བོ་འདུག་ཨེ། རྒན་ལགས་ད་ཐོག་མའི་འདིར་ལ་རོ་དེ་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་བྱས། ཨ་ནི་དབྱིག་གཉེན་མདོ་སྡེ་པའི་ཤིང་རྟ་སྲོལ་འབྱེད་ལབ་རེད། ཤིང་རྟ་སྲོལ་འབྱེད་ཟེར་ཡོད་མ་རེད། མེད་པའི་རྒྱུ་མཚན་ཤིང་རྟ་སྲོལ་འབྱེད་ཟེར་ལབ་འོང་དུས་ལམ་ཁ་དང་པོ་ཡོད་ཆོག་ཅིག་མེད་པ་ཆགས་སོང་ཆོག་ཨ་ནི་ལམ་ཁ་གསར་དུ་ཅིག་བཟོ་བཅོས་གཏོང་མཁན་དེ་ལ་ཤིང་རྟ་སྲོལ་འབྱེད་ཟེར་ལབ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་ཉམས་ཆག་ཅིག་སོང་ཡོད་མ་རེད། ཁོ་ད་རུང་བསྡད་དེ་ཡོད་རེད། སངས་རྒྱས་མྱ་ངན་ལས་འདས་ནས་ད་རུང་བསྡད་དེ་ཡོད་རེད། ཤིང་རྟ་སྲོལ་འབྱེད་དགོས་མ་རེད་ཁོ་ཚོ། ཤིང་རྟ་སྲོལ་འབྱེད་དེ་ཡང་ད་དབུ་མ་དང་སེམས་ཙམ་པ་ལ་མ་གཞན། གཞན་པ་དགོས་མ་རེད། ལགས་ལགས་ལགས། དེ་བྱས་ན་ཨ་ནི་དབུ་མ་ལབ་དུས་ཙམ་ལ་ཡང་ཐལ་འགྱུར་དང་རང་རྒྱུད་པ་དེ་ཁ་ཁ་དབྱེ་བ་ཕྱེ་བ་རེད་ག་འདྲ་རེད། དབུ་མ་པ་ཟེར་དུས་ཁོ་རང་གཉིས་ལ་གོ་གི་རེད་རོ། ད་ང་ཚོ་བོད་པའི་གི་ཆོས་གི་ལ་བརྟེན་ནས་བཤད་ཡོད་ད། དབུ་མ་ཟེར་ལབ་ཡོང་དུས་ང་ཚོ་ཡོངས་གྲགས་དབུ་མ་ཟེར་ལབ་ཡོང་དུས། དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་ལ་གོ་གི་རེད། སེམས་ཙམ་པ་ལ་གོ་གི་མ་རེད། ག་རེ་ཟེར་ན། བོད་པ་དེ་བོད་པའི་ཆོས་དེ་ཚོ་གང་ག་དེ་ལ་དབུ་མ་པ་ཟེར་ལབ་ཡོང་དུས་རང་རྒྱུད་པ་དང་ཐལ་འགྱུར་བ། དེའི་ནང་ནས་ཐལ་འགྱུར་བ་ལ་འགྲོ་གི་རེད་ད། དབུ་མ་པ་ཟེར་ལབ་ཡོང་དུས་ཐལ་འགྱུར་བ་ལ་གོ་འགྲོ་རེད་ང་ཚོ་གི། ལགས་ལགས་སོ་བྱས་ན། ཨ་ནི་གའི་ལྡོག་ཏུ་མི་འདུག་ཁྱོད་རང་ཚོ། མི་འདུག་ན་དེ་ནི་མར་སློབ་ཚན་དུ་འགྲོ་ཡི་ད་བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་ཤེས་ཡོང་རེད། ད་ཁོ་རང་ཚོ་གི་སྒྲོམ་གཞི་འདྲ་བོ། སི་ཊག་ཅར་འདྲ་བོ་མ་འདྲ་མ་འདྲ་རེ་རེ་ཡོད་རེད། ད་དེའི་ནང་ལ་དེ་ནི་ང་ཚོ་ག་རེ་ཡག་འདུག་ག་རེ་འགྲིག་འདུག་ག་རེ་འགྲིག་མི་འདུག་བལྟ་དགོས་རེད་ད། ད་ཁྱོད་རང་ཚོ་དྲི་བ་འདུག་ན་གཏོང་ཤོག་དྲི་བ་མི་འདུག་ན་དེ་ནི་ང་ཚོ་འགྲོ་གི་འགྲོ་བྱེད་ཡིན་ད་དེ་ནི། ད་ངས་གི་ཁོ་རང་ཚོ་དབུ་མ་སྐོར་ལ་སོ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 ་དབུ་མ་ཡིན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཡིན་ཟེར་བ་དེའི་སྐོར་ལ་འགྲེལ་བཤད་ཞེ་པོ་མང་པོ་རྒྱག་གི་མིན། ཁོ་རང་ཚོ་རེ་རེ་བཤད་དེ་རེད་རོ། སོ་སོ་གི་རྟག་ཆད་དང་བྲལ་བའི་གི་རྒྱུ་མཚན། ཤོག་གྲངས་ག་པར་སླེབས་སོང་། 12། 12། 12་རེད་འདུག་ཨོ་ལགས་སོ། ད་གཙོ་བོ་ངེད་ཚོ་དེ་ཚིག་དེ་ལ་མར་སྦྱར་བ་ཅིག་བྱེད་དགོས། ད་ཚིག་དེ་ཁ་གསལ་ཡིན་ན་གོ་བ་རགས་པ་ཅིག་གོ་གི་རེད། ཚིག་གོ་བ་རགས་པ་ཡིན་ན་དཔེ་ཆ་ག་རེ་ལྟ་བ་ཡིན་ན་གོ་གི་རེད། ཞེས་དང་། ད་འདི་འདྲ་ཅིག་ཡིན་ས་རེད་རོ། དབུ་མ་པ་རྣམས་ཟེར་རོ། ཆོས་ཐམས་ཅད་ཐ་སྙད་དུ་ཡོད་པས་ཆད་པའི་མཐའ་ལས་གྲོལ་ཞིང་ཟེར་བ། ད་ག་རེ་ཟེར་ན་དབུ་མ་པ་དེ་ག་ལབ་པ་རེད་ཟེར་ན། བདེན་པར་གྲུབ་པ་ཟེར་དོན་དམ་དུ་མེད་པས་རྟག་པའི་མཐའ་ལས་གྲོལ་ཞིང་ཟེར། ད་དེ་རེད་རོ། ད་དེ་ཁྱོད་ཚོ་མང་ཆེ་ཤོས་ཀྱིས་ཧ་གོ་ཡོད་ཀྱི་རེད། དོན་དམ་ཟེར་བ་དེ་དང་། བདེན་པར་གྲུབ་པ་ཟེར་བ་དེ་དང་། རང་བཞིན་གྱིས་གྲུབ་པ་ཟེར་བ་དེ་དང་། རང་ངོས་ནས་གྲུབ་པ་ཟེར་བ་དེ་ཚོ་གང་ག་གཅིག་པ་རྐྱང་རེད་རོ། ད་དེ་འདྲའི་གི་དོན་དམ་ཟེར་བ་དེ་ག་འདྲའི་ཅིག་ལ་དོན་དམ་ལབ་རེད་ཟེར་ན། བློ་ལ་གྱུར་ནས་མ་ཐུབ་པའི་གི། སེམས་ལ་གྱུར་ནས་མ་ཐུབ་པའི་གི། ཨ་ནི་ཕར་ཕྱོགས་ཀྱི་ཡུལ་གྱི་ཡོད་པ་ཡིན་ན། ཨ་ནི་དོན་དམ་པར་གྲུབ་པ་ཟེར་ལབ་རེད། དེ་གྱུར་ནས་ཡོད་མ་རེད། དེ་འདྲ་ཅིག་ཡོད་མ་རེད། ད་དེ་མེད་ན། རྦད་དེ་མེད་པ་ཆགས་འགྲོ་གི་མ་རེད་ཟེར་ན། མེད་པ་ཆགས་མ་རེད། སྤྱིར་བཏང་ཡོད་རེད་ཟེར་བ། ཨ་ནི་ཐ་སྙད་དུ་ཡོད་པ་ཟེར་ལབ་འདུག་ཨ་ནི་དོན་དམ་དུ་མེད་པ་ཡིན་ཙང་། རྟག་པ་ཟེར་བ་དེ་ཞེ་པོ་ཅིག་རྟག་པ་རེད་ཟེར། འགྱུར་བ་འགྲོ་ཡ་མེད་ཀྱང་དེ་འདྲ་ཅིག་མ་རེད། དོན་དམ་དུ་མེད་པ་རེད། ཨ་ནི་ཐ་སྙད་དུ་མེད་པ་མ་རེད། སྤྱིར་བཏང་ཡོད་པ་ཡིན་ཙང་། ཨ་ནི་ཆད་མཐའ་ལ་སྤོང་རེད་ཟེར། མེད་པ་མ་རེད་ཟེར། ད་དེ་དཀྱིལ་ལ་འགྲོ་བ་ཅིག་རོ། ཨོ། ད་འདི་འདྲ་རེད་རོ། གྲུབ་མཐའ་གོང་མ་གོང་མ་རྣམས་ཀྱིས་འོག་མ་འོག་མའི་གྲུབ་མཐའ་ཐུན་མོང་མ་ཡིན་པ་རྣམས་འགོག་པར་བྱེད་ཀྱང་། ད་འདི་ག་རེ་སྐོར་གཏོང་བར་ཟེར་ན། གྲུབ་མཐའ་གོང་མའི་གི་འོག་མ་དེ་བཀག་གི་རེད་ཟེར་རོ། དཔེར་ན། ད་གྲུབ་མཐའ་གོང་མ་འོག་མ་ཟེར་དུས་འདི་འདྲ་ཅིག་རེད་ར། གྲུབ་མཐའ་དམའ་ཤོས་དེ་བྱེ་བྲག་སྨྲ་བ་ལ་བཞག་དགོས་རེད། དེ་ལས་ཏོག་ཙམ་མཐོ་ཙམ་བྱེ་བྲག་མདོ་སྡེ་པ་བཞག་དེ་ལས་མཐོ་ཙམ་དེ་སེམས་ཙམ་པ་བཞག་དེ་ལས་མཐོ་ཙམ་དེ་དབུ་མ་པ་བཞག་རེད་རོ། ད་འདི་འདྲ་ལ་འོང་དུས། མདོ་སྡེ་པའི་གི་བྱེ་བྲག་སྨྲ་བ་ཁྱོད་རང་འགྲིག་མི་འདུག་ཟེར་ན་བཀག་གི་རེད། སྐྱོན་བརྗོད་གི་རེད། སེམས་ཙམ་པའི་གི་མདོ་སྡེ་པ་ལ་སྐྱོན་བརྗོད་གི་རེད། དབུ་མ་པའི་གི་སེམས་ཙམ་པ་ལ་སྐྱོན་བརྗོད་གི་རེད། རོ། འོ་འདི་ལབ་ཡོད་རེད། གྲུབ་མཐའ་གོང་མ་གོང་མ་རྣམས་ཀྱིས་ལབ་འདུག་གོང་མ་གོང་མ། འོག་མ་འོག་མའི་གྲུབ་མཐའ་ཐུན་མོང་མ་ཡིན་པ་རྣམས། ཐུན་མོང་མ་ཡིན་པ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན་འདི་འདྲ་ཅིག་རེད་རོ། དཔེར་ན། སྤྱིར་བཏང་དངོས་པོ་ཟེར་ཡག་འདྲ་བོ་འདྲ་དང་གང་ཟག་ཟེར་ཡག་འདྲ་བོ་དང་བཀག་ཡག་ཡོད་མ་རེད། དེ་ཁོ་ཚོ་ག་གེ་ཡོད་རེད་ལབ་རོགས། ཁྱེད་ཚོ་གི་ཐུན་མོང་མ་ཡིན་པ་མ་རེད། གང་ཟག་ཡོད་རེད་ཟེར་ན་བྱེད་ཀྱི་ཡོད་རེད་ལབ་རོགས། དེ་ལ་ཐུན་མོང་མ་ཡིན་པ་ལབ་མ་རོགས། ཁོ་རང་ཚོ་བཀག་དགོས་ཡ་ཅི་ཡོད་མ་རེད། གང་གེ་གི་ཡོད་རེད་ལབ་རོགས། དེ་ཡོད་པ་ཡིན་ཙང་རྩོད་པ་རྒྱབ་དགོས་ཡ་ཅི་ཡོད་མ་རེད། ད་ག་རེ་ཟེར་ན། འོག་མ་དེ་ལ་བྱེ་བྲག་སྨྲ་བའི་གི་ཨ་ནི་འདི་ལབ་སོང་། ད་གིན་དུས་གསུམ་ཀ་རྫས་སུ་གྲུབ་ཀྱི་རེད་ལབ་སོང་། དུས་གསུམ་ཀ་ཨ་ནི་འདས་པ་རྫས་སུ་གྲུབ་པ་རེད། འདས་པ་དེ་ཡང་རྫས་སུ་གྲུབ་པ་རེད། དངོས་པོ་རེད། ཨ་ནི་དོན་བྱེད་ནུས་པ་རེད། ཨ་ནི་སྐྱེ་བ་དང་འཇིག་པ་དེ་འདྲ་བྱེད་ཡ་ཡོད་རེད། ད་ལྟ་དེ་ཡང་ཡོད་དེ་ཡིན། མ་འོངས་པ་ཡང་དེ་རེད་ཟེར་ལབ་ཡོང་དུས། ད་དེ་བཀག་ཡོད་རེད། མདོ་སྡེ་པའི་གི་འོ་དེ་འགྲིག་ཡོད་མ་རེད་ད་ཟེར། ཁྱོད་རང་འདྲ་ཅིག་ལབ་ན་འགྲིག་ཡོད་མ་རེད་ད་ཟེར་ལབ་ཡོད། མདོ་སྡེ་པའི་གི་དངོས་པོ་བདེན་པར་གྲུབ་པ་རེད་ཟེར་ལབ་འོང་། དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད། ཨ་ནི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་རེད་ཟེར་ལབ་འོང་དུས། སེམས་ཙམ་པས་དེ་འགྲིག་ཡོད་མ་རེད་ད། ཀུན་བཏགས་རང་གི་མཚན་ཉིད་གྲུབ་མ་རེད་ད་ཟེར་ནས་མར་བཀག་ཡོད་རེད། ད་སེམས་ཙམ་པའི་གི་ཆོས་ཐམས་ཅད། ག་རེ་ཟེར་བ་ཡིན་ན། ཆོས་ཐམས་ཅད་ཟེར་ལབ་ཡ་མི་འདུག་ད་བདེན་པར་གྲུབ་པ། དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད་ལབ་པ་ཡིན་ན། དབུ་མ་པས་དེ་ལབ་ན་འགྲིག་མ་རེད་ད་ཟེར་མར་བཀག་ཡོད་རེད། སོ་སོ་གི་ཐུན་མོང་མ་ཡིན་པ་དེ་བཀག་གི་རེད། གོང་མ་གོང་མའི་འོག་མ་འོག་མ་མར་བཀག་གི་རེད། སོ་སོ་མ་འདུག་གས་དེ་ད་སོ་སོ་གི་འགྲིག་མ་རེད་ཟེར་ལབ་རོགས། ད་སུ་དང་སུ་ཡིན་ན། ཁྱོད་རང་གི་ངས་དེ་ཁས་ལེན་གི་མེད། དེ་ཡག་པོ་མི་འདུག་ཁྱོད་རང་ལབ་ཕྱོགས་དེ་ནོར་འཁྲུལ་རེད་འདུག་དེ་འདྲ་ཟེར་ན་བཀག་གི་རེད། འགོག་པར་བྱེད་ཀྱང་། འོག་མ་འོག་མའི་ལྟ་བ་གོ་བ་དེ། གོང་མ་གོང་མའི་ལྟ་བ་གོ་བའི་ཐབས་དམ་པར་སྣང་བས་གི་རེད་རོ། ག་རེ་ཟེར་བ་ཡིན་ན། སོ་སོ་གི་ཁས་མི་ལེན་མཁན་དེ་ཚོ་བཀག་གི་རེད་མ་གཏོགས་པ་ལ། གྲུབ་མཐའ་འོག་མ་དེ་ཧ་མ་གོ་ན་གོང་མའི་གི་ལྟ་བ་དེ་ཧ་གོ་ཡ་ཡོད་མ་རེད། དེ་རང་ངེད་ཚོ་འཛིན་གྲྭ་དང་པོ་མ་སོང་ན་ལྔ་པ་བཞི་པའི་གི་སློབ་ཚན་དེ་ཤེས་ཡ་ཁོ་རང་ཡོད་མ་རེད་བ། འཛིན་གྲྭ་དང་པོའི་སློབ་ཚན་དང་འགོ་མ་བཙུགས་ན་ཨ་ནི། བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་ཧ་གོ་བ་ལ་བརྟེན་ནས་མདོ་སྡེ་པའི་ལྟ་གྲུབ་དེ་གོ་བདེ་རུ་ཞེ་པོ་འགྲོ་གི་རེད། མདོ་སྡེ་པའི་ལྟ་གྲུབ་ཧ་གོ་ན་སེམས་ཙམ་པའི་གི་ལྟ་གྲུབ་གོ་བདེ་གི་རེད། དེ་ལ་བརྟེན་ནས་འོ་དེ་འདྲ་ཡག་གོ་བདེ་རུ་བདེ་རུ་ཞེ་པོ་འགྲོ་གི་རེད་ཟེར་ཡག་ཅིག་རེད་རོ། ད་དེ་འདྲས་ཀྱི་འགོ་དང་པོ་ཁོ་རང་ལས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པའི་གི་ལྟ་གྲུབ་ཁྱོན་ནས་མ་བལྟས་ཀྱི་དབུ་མ་པའི་གི་ལྟ་གྲུབ་རང་ཁ་ཐུག་བལྟ་གི་ཡིན་ཟེར་ན་གོ་གི་མ་རེད། གྲུབ་མཐའ་གོང་འོག་མ་འོག་མ་དང་གོང་མ་གོང་མའི་གི་འབབ་སྟེགས་ལྟ་བུ། རྟ་ལ་མར་བབས་པ་ལ་བབས་པ་ལ་མར་བབས་ས་འདྲ་བོ་དེ་ཆགས་ཀྱི་ཡོད་རེད། ལས་སླ་རུ་ཞེ་པོ་འགྲོ་གི་རེད། རེད་བ། འོག་མ་འོག་མའི་ལྟ་བ་གོ་བ་དེ་ཟེར་བ། འོག་མ་འོག་མའི་གི་ལྟ་བ་དེ་ཡག་པོ་ཧ་གོ་ན་གོང་མ་གོང་མའི་གི་ལྟ་བ་གོ་བའི་ཐབས་ཐ་མར་ཐབས་ལམ་ཡག་ཤོས་དེ་སྣང་བས་ངས་མཐོང་འདུག་ལབ་པ་རེད། ད་ལྟ་རྩོམ་པ་པོ་ཁོ་རང་གིས་གྲུབ་མཐའ་གོང་མ་ལ་མཆོག་ཏུ་བཟུང་ནས་འོག་མ་ལ་དང་བར་མི་བྱའོ་ཟེར་བ། ད་དེ་འདྲའི་ལ་ཁ་ཤས་དེ་འདྲའི་ལབ་ཀྱི་རེད། ཐལ་འགྱུར་བ་དཔེ་ཡག་པོ་བྱེ་བྲག་སྨྲ་བ་ཆོ་ག་རེ་གོ་ཡ་ཚོ་ཡ་ཅི་ཡོད་མ་རེད། ཡོད་འདི་ལབ་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་དེའི་གི་ལྟ་གྲུབ་དེ་ཧ་གོ་བ་ཡིན་ན་གོང་མ་གོང་མའི་གི་ལྟ་གྲུབ་དེ་ལ་ཕན་ཐོགས་ཞེ་པོ་ཡོད་རེད་གོ་ཡ་ལ། དེས་ན་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཟེར་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་དུ་འཇོག་ད་དེ་འདྲས་ཅིག་བཞག་རེད་རོ། ད་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་གི་མཚན་ཉིད་ཞོག་ཟེར་ན། ང་ཚོ་དཀོན་མཆོག་གསུམ་པོ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཞིང་དེ་ལས་གཞན་པའི་སྐྱབས་གནས་མི་འདུག་པ་དེ་ནང་པ་སངས་རྒྱས་པའི་གི་གང་ཟག་གི་མཚན་ཉིད་ལབ་རེད་རོ། གྲུབ་མཐའ་སྨྲ་བ་ཟེར་ན་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་གི་མཚན་ཉིད་ལབ་རེད་རོ། དེ་ལ་སྤྱོད་པའི་ཆ་ནས་ལབ་རེད། སྤྱོད་པ་ག་རེ་ཟེར་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཞིང་དེ་ལས་གཞན་པའི་སྐྱབས་གནས་མི་འདུག་པ་ཟེར་བ་དེ་སྤྱོད་པའི་ཆ་ནས་སྐད་ཆ་བཤད་ཡོད་རེད། ལྟ་བའི་ཆ་ནས་བཤད་པ་ཡིན་ན། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེ་ཁས་ལེན་དགོས་རེད། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེ་ཁས་མ་ལེན་ན། ད་ཕྱག་རྒྱ་ཟེར་བ་དེ་སྒོ་འདྲ་བོ་ཅིག་རེད་དོ། ཐིག་སེ་འདྲ་བོ་ཅིག་གང་ལྟར་དེ་ལ་ཚུད་ཀྱི་རེད། དེ་ལ་ཚུད་ཀྱི་མ་རེད་ཟེར་ཡ་ཅིག་རེད་དོ། འོ་འདི་བྱས་ཏེ་ཁས་མ་ལེན་ན་ནང་པ་ཆགས་མ་རེད། མཚན་ཉིད་དེ་ནི། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་དུ་འཇོག་ཕྱག་རྒྱ་བཞི་ཡོད་དེ། ད་ཕྱག་རྒྱ་ཟེར་བ་དེ་ག་འདྲ་ཞིག་བཞག་རེད་ཟེར་བ་ཡིན་ན། འདུ་བྱེད་ཐམས་ཅད་མི་རྟག་པ། དེ་ཁས་ལེན་དགོས་རེད་ཟེར་བ། འདུ་བྱེད་ཟེར་བ་ཡིན་ཟེར་བའི་ཞོར་ལ། མི་རྟག་པ་ཡིན་དགོས་རེད། ད་འདི་ཁྱོད་ཚོ་གི་ཧ་གོ་འདུག་འདུ་བྱེད་ཟེར་དུས་ཀྱི་ག་རེ་ཡིན་ན། ཅ་ལག་འདྲ་བོ་མི་ཊི་རི་ཡལ་ཚོ་རྫས་མང་པོ་འཛོམས་བསྡད་ཆོག་ཅིག་ལ་ཨ་ནི་འདུ་བྱེད་ལབ་རེད། དེ་ལ་མི་རྟག་པ་ཟེར་ལབ་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་པ་ཅིག་ཡིན་དགོས་རེད། དེ་ཁས་ལེན་དགོས་རེད། འདུ་བྱེད་རེད་མི་རྟག་པ་མ་རེད་ལབ་ན་འགྲིག་ཡོད་མ་རེད། དེ་འདྲའི་གི་ཁྱབ་པ་དེ་ཁས་ལེན་དགོས་རེད། འདུ་བྱེད་ཡིན་ན་མི་རྟག་པ་ཡིན་པས་ཁྱབ། དེ་ཁྱབ་པ་དེ་ཁས་ལེན་དགོས་རེད་ཅེས་ཅེས། ཨ་ནི། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་པ་དང་བཅས་པའི་གི་ཆོས་ཐམས་ཅད་སྡུག་བསྔལ་བདེན་པ་རེད་ལབ་དགོས་རེད། ཟག་བཅས་ཀྱི་ཆོས་ཐམས་ཅད་སྡུག་བསྔལ་བདེན་པ་རེད་ལབ་དགོས་རེད། ཟག་བཅས་ཟེར་བ་དང་འོག་དེ་ནས་བཤད་ཀྱི་རེད་རོ། ཟག་བཅས་ཟེར་བ་དེའི་དོན་དག་དང་འོག་དེ་ནས་བཤད་འདུག་ཨ་ནི། སྡུག་བསྔལ་བདེན་པ་རེད་ལབ་དགོས་རེད་ཟེར་རོ། ཆོས་ཐམས་ཅད་བདག་མེད་པ། ཆོས་ཐམས་ཅད་དེ་ལ་ཨ་ནི་གང་ཟག་གི་བདག་ཏུ་མ་གྲུབ་པ་ཟེར་ལབ་འོང་དུས། དཔེར་ན་འདི་འདྲའི་རོ་ཕུང་པོ་གཡོག་པོ་དང་གང་ཟག་དེ་ཨ་ནི་གཡོག་བཀོལ་མཁན་འདྲ་བོ་རྒྱལ་པོ་ལྟ་བུ་ཨེ་འདྲ་ཅིག་ཡོད་མ་རེད་ཟེར་ཡ་ཅིག་གང་ཟག་གི་བདག་མེད་ཟེར་བ་དེ་འདྲ་ཅིག་ལ་ལབ་ཡོད་རོ། ཨེ་རེད། མྱ་ངན་ལས་འདས་པ་ཞི་བ་བ། ད་མྱང་འདས་ཐོབ་འགྲོ་དུས་ཞི་བ་ཟེར་བ་དེ་ང་ཚོ་ཞི་བའི་གི་བདེ་བ་ཟེར་བ་ཐར་པ་ཟེར་བ་ཅིག་ཐོབ་ཡ་ཡོད་པ་ཁས་ལེན་དགོས་རེད། ཤི་ཚར་ནས་མར་མེ་ཆད་པ་ལྟ་བུ་མ་ཡིན་པ། ཨ་ནི་མྱང་འདས་ཐོབ་འགྲོ་དུས་ཨ་ནི་ཞི་བ་ཐོབ་ཡ་ཡོད་པ་ཁས་ལེན་དགོས་རེད། དེ་ལྟ་བ་དེ་ཞི་དེ་ཁས་ལེན་ནང་པ་ཡིན་ན་ལྟ་བའི་ཆ་ནས་དེ་ཁས་ལེན་དགོས་རེད། ད་འོག་དེ་བ་ཁ་ཤས་ཡོད་རེད། བྱེ་བྲག་གནས་མ་བུ་བ་ཟེར་བ་ཅིག་ཡོད་རེད། ད་འདི་གི་ཁ་ཤས་ཟེར་དུས། སྤྱོད་པའི་ཆ་ནས་ནང་པ་རེད། ལྟ་བའི་ཆ་ནས་ནང་པ་མ་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་གང་ཟག་དག་ཁས་ལེན་རེད། བྱེ་བྲག་གནས་མ་བུ་བ་ཟེར་བ་ཅིག་ཡོད། སྡེ་ཚན་གཅིག་སྡེ་པ་18ནང་ནས་གནས་མ་བུ་བ་ཟེར་བའི་སྡེ་གཅིག་ཡོད་རེད། དེ་གི་ཨ་ནི་གང་ཟག་གི་བདག་དེ་ཁས་ལེན་རེད། དེ་གཅིག་ནི་དེ་ལས་འོང་དོ། གལ་ཏེ། གནས་མ་བུ་བས་གང་ཟག་གི་བདག་ཁས་བླངས་པས་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་པར་འགྱུར་རོ་ཞེ་ན་ཅང་མེད་དེ། ད་ཁོ་རང་གི་དེ་ལབ་འདུག་ད་ལྟ་རྩོམ་པ་པོ་འདིས་འདུག་པ་རེད། ད་ལྟ་དཔེ་ཆ་རྩོམ་པ་པོ་འདིས་འདུག་པ་རེད། དེས་ཁས་བླངས་པའི་བདག་ནི་གང་ཟག་རོ་བརྒྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡིན་ལ། ཕྱག་རྒྱ་བཞིའི་ནང་གི་བདག་མེད་དེ། རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་ལ་བྱེད་ཅིང་། དེ་ནི་མང་བཀུར་སྡེ་ལྔས་ཀྱང་ཁས་ལེན་པའི་ཕྱིར་རོ། མང་བཀུར་སྡེ་ལྔ་ཟེར་བ་དེ་སྡེ་ཚན་ལྔ་སྡེ་པ་ལྔ་ཡོད་རེད། དེའི་ནང་ནས་གནས་མ་བུ་བ་ཟེར་བ་དེ་སྡེ་གཅིག་རེད། མང་བཀུར་སྡེ་ལྔ་ཟེར་དེའི་ནང་ནས་གནས་མ་བུ་བ་ཟེར་བ་དེ་སྡེ་གཅིག་རེད། ད་དེའི་ག་ལབ་སོང་ཁྱོད་རང་ཚོ་གི་འདི་ཐོག་ལ་གོ་སོང་། ད་ག་རེ་ལབ་འདུག་ཟེར་ན། ནང་པ་སངས་རྒྱས་པ་ཡིན་པ་ལ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་དགོས་རེད། དེ་ལས་གཞན་པའི་སྐྱབས་གནས་མི་འདོད་པའི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་ཡིན་དགོས་རེད། དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་མཚན་ཉིད་ཅིག་བཞག་ན་འགྲིག་གི་རེད། ཡང་ན། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེ་ཁས་ལེན་དགོས་རེད། ད་དེ་ལྟ་བའི་ཆ་ནས་སྐད་ཆ་བཤད་བསྡད་ཀྱི་རེད་བ། ད་དེ་ལྟ་བའི་ཆ་ནས་སྐད་ཆ་བཤད་འོང་དུས་གཞུང་ལུགས་སྦྱོང་མྱོང་མཁན་དེ་ཚོ་ལ་མ་གཏོགས་པ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་འདི་ལ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཨ་ནི་མྱ་ངན་ལས་འདས་པ་ཞི་བའོ། དེའི་ཆེད་དུ་ཁས་ལེན་དགོས་རེད། ད་ནང་པ་ཡིན་ན་ལྟ་བའི་ཆ་ནས་ནང་པ་ཆགས་པ་ལ་དེའི་ཆེད་དུ་ཁས་ལེན་དགོས་རེད། ད་མི་གཅིག་གིས་རྩོད་པ་བྱ་འོང་དུས། དེ་འདྲ་ཡིན་ན་ཨ་ནི་བྱེ་བྲག་གནས་མ་བུ་པའི་སྡེ་ཟེར་བ་དེ་ནང་པ་མ་རེད་པས། རྩོད་པ་རྒྱག་འདུག་ག་རེ་བྱས་ནས་ཅིའི་ཕྱིར་ལབ་པ་ཡིན་ན། དེ་ནང་པ་མ་ཡིན་པར་ཐལ། གང་ཟག་གི་བདག་ཁས་ལེན་པའི་ཕྱིར་ཟེར་ལབ། གང་ཟག་གི་བདག་ཁས་ལེན་པའི་ཕྱིར་ཟེར་ལབ་པ་ཡིན་ན། གང་ཟག་གི་བདག་ཁས་ལེན་པ་རྟགས་མ་གྲུབ། ཁས་ལེན་པ་ཡིན་པར་ཐལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཁས་ལེན་པ་ཡིན་པའི་ཕྱིར་ཟེར་ན། མ་ཁྱབ། ལྟ་བ་བཀར་བཏགས་ཕྱག་རྒྱ་བཞིའི་ནང་ནས་གང་ཟག་གི་བདག་ཟེར་བ་དེ་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པའི་གི་བདག་དེ་ཁས་ལེན་དགོས་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་ཟེར་བ་དེ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་བ་དེ་གཉིས་ཁྱད་པར་ཅིག་ཤེས་ད། ཡ་དེ་ངེས་པར་དུ་ཤེས་དགོས་རེད་ད། ད་འདི་མ་ཤེས་ན། མདོ་སྡེ་པ། སེམས་ཙམ་པ། བྱེ་བྲག་སྨྲ་བ། དབུ་མ་རང་རྒྱུད་པ་ཁོང་ཚོ་གང་གིས་ཀྱི་གང་ཟག་བདག་མེད་རགས་པ་དང་ཕྲ་མོ་ཟེར་ལབ་ཡོང་དུས་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས་ཟེར་དུས་དེ་གཉིས་རང་བྱེད་ཀྱི་རེད། དེ་གཉིས་རང་བྱེད་ཀྱི་རེད། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པའི་གི་བདག་གིས་སྟོང་བ་དེ་ལ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་སྟོང་བ་དེ་ལ་གང་ཟག་བདག་མེད་ཕྲ་མོ་ཟེར་ལབ་རེད་རོ། གང་ཟག་གི་བདག་མེད་དེ་ལ་ཕྲ་མོ་གཅིག་དང་རགས་པ་གཉིས་ཡོད་རེད་ཟེར་ལབ། ད་དབུ་མ་པ་མན་ཆད་གང་ག་དེ་གཉིས་དེ་ནི་ཁྱད་པར་ཕྱེ་དགོས་རེད། ད་ཚར་གཅིག་འགྲོ་ས་རེད་ཡ། སུ་ཡིན་ན་གཅིག་གཅིག་ཤེས་ད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད། ད་དང་པོ་དེ་ལ་འདི་འདྲ་རེད་བ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་འོང་དུས་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་མ་རེད་ཟེར་ལབ་ཡོད་ར། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་མ་རེད་ཟེར་ལབ་ཡོད་ར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ལབ་འོང་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་རེད་ཟེར་ལབ་ཡོད་ར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་རེད་ཟེར་ལབ་འོང་དུས། ཨ་ལས་མ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་བ་དེ་ག་འདྲས་ཞིག་ཡོད་རེད། དང་པོ་དེ་ངོས་ཟིན་དགོས་ར། དགག་བྱ་ཟེར་རེད་རོ། དགག་བྱ་ངོས་མ་ཟིན་ན་སྟོང་བ་ངོས་ཟིན་པ་ཡོད་མ་རེད། དཔེར་ན་འདི་རེད་རོ། མི་འདི་རྐུན་མ་མ་རེད་ཟེར་ལབ་པ་ཡིན་ན། དང་པོ་རྐུན་མ་ཟེར་བ་དེ་ཧ་གོ་དགོས་རོ། ཁོ་རྐུན་མ་མ་རེད་ལབ་པ་ལ་ཁྱོད་རྐུན་མ་ཧ་མ་གོ་ན་རྐུན་མ་མ་རེད་ལབ་ཐུབ་མ་རོ། ཐུབ་མ་རོ་བ། དང་པོ་རྐུན་མ་ཟེར་བ་དེ་ཧ་མ་གོ་ན། ཁྱོད་རང་གི་མི་གཅིག་རྐུན་མ་མ་རེད་ཟེར་ལབ་པ་ཡིན་ན་ཧམ་པ་རོག་རོག་རྐུན་མ་ཟེར་བ་ག་འདྲས་སེ་གོ་གི་རེད་ཟེར་བ་ཡིན་ན་ཧ་གོ་མེད་ཟེར་ན་ཆོ་ཡོད་མ་རོ། དེ་བཞིན་དུ་གང་ཟག་རྟག་པ་མ་རེད། གང་ཟག་གཅིག་པུ་བ་མ་རེད། གང་ཟག་རང་དབང་ཅན་མ་རེད། གསུམ་ཞིག་རེད་རོ། གང་ཟག་རྟག་པ་བ་མ་རེད། རྟག་གང་ཟག་གཅིག་པུ་བ་མ་རེད། གང་ཟག་རང་དབང་བ་མ་རེད། གསུམ་མ་རེད་ཟེར་ལབ། འོ་ན་གང་ཟག་རྟག་པ་ཟེར་དུས་ག་འདྲས་ཀྱི་གོ་གི་རེད། གཅིག་པུ་བ་ཟེར་དུས་ག་འདྲས་སེ་གོ་གི་རེད། རང་དབང་ཅན་ཟེར་དུས་ག་འདྲས་སེ་གོ་གི་རེད། དེ་གསུམ་དེ་དང་པོ་གྲུབ་ཚུལ་གྱིས་ཤེས་ཤོག་ད་ཟེར་ཁྱོད་རང་། དེ་མ་ཤེས་ན་དེ་མ་རེད་ཟེར་ག་འདྲས་ལབ་ཐུབ་གི་རེད། ཁྱོད་རང་མི་གཅིག་རྐུན་མ་མ་རེད་ལབ་པ་ལ་ཁྱོད་རང་རྐུན་མ་ཧ་གོ་དགོས་ར། རྐུན་མ་ཧ་མ་གོ་ན་ཁྱོད་རང་མི་དེ་རྐུན་མ་མ་རེད་ག་བ་ལབ་ཐུབ་རེད། ལབ་ཐུབ་མ་རེད་བ། དགག་བྱ་ཟེར་བ་དེ་དེ་ལབ་རེད། རྐུན་མ་ཧ་མ་གོ་བ་ལ་རྐུན་མ་མ་རེད་ལབ་ཐུབ་མ་རེད་ཟེར་ཁྱོད་རང་། དེ་ནང་བཞིན་ཨ་ནི་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་ན་ག་འདྲས་གྲུབ་གི་རེད། གཅིག་པུ་དུ་གྲུབ་ན་ག་འདྲས་གྲུབ་གི་རེད། རང་དབང་དུ་གྲུབ་ན་ག་འདྲས་གྲུབ་གི་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་ན་ག་འདྲས་གྲུབ་གི་རེད། ཡ། སུ་ཡིན་ན་གཅིག་ལབ་དང་ད། གང་ཟག་རྟག་པ་ཟེར་དུས་ག་འདྲས་ཀྱི་གྲུབ་གི་རེད། གཅིག་ལབ་དང་སུ་ཡིན་ན་གཅིག་ང་ཚོ་ཏོག་ཙམ་ཏོག་ཙམ་འདི་སྒྲུབ་བྱེད་དེ་ཡག་པོ་ཅིག་མགོ་མ་ཚོས་ན་ཨེ་ནི་ཡ་ཞེ་དྲག་འགྲོ་ཐུབ་མ་རེད། གཙོ་བོ་སླེབས་ས་དེ་དེ་རང་སྐོར་ར་བརྒྱབ་ནས་ཤེས་རེད། ཁོ་རང་ཚོ་རྩོད་པ་བརྒྱབ་ས་ཡོད་ན་མེད་ན་འདི་ཚོ་རེད། གང་ག་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་བ་འདི་སྐོར་ལ་རྩོད་པ་རྒྱག་རེད། ཁོ་ཚོ་གང་ག་ཐུག་ས་གང་ག་གཞན་པ་མི་ཟེར་བ་འདྲ་དང་གང་ཟག་ཟེར་བ་འདྲ་དང་ཐར་པ་ཟེར་བ་ཟེར་ལམ་ཟེར་བ་རྩོད་པ་ཁོ་རང་ཡོད་མ་རེད། བྱང་ཆུབ་སེམས་ཟེར་བ་སྙིང་རྗེ་ཆེན་པོ་ཟེར་བ་རྩོད་པ་ཁོ་རང་ཡོད་མ་རེད། གང་ག་གཅིག་པ་རེད། ཁྱེད་ཚོ་གི་རྩོད་པ་གཅིག་ཡོད་མ་རེད། དེ་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་སོགས་རྩོད་པ་གཅིག་ཡོད་མ་རེད། གང་ག་གཅིག་པ་རེད། གྲུབ་མཐའ་ཞིག་རྩོད་པ་ཐུག་ས་གཙོ་བོ་དེ་ད་ལྟ་བ་ཟེར་བ་དེ་ལ་ཐུག་ཡོད་རེད། ད་ཁོ་ཚོ་གི་གང་ཟག་བདག་མེད་ཟེར་བ་དེ་དང་ཆོས་ཀྱི་བདག་མེད་ཟེར་བ་དེ་དེ་ལ་ཐུག་ཡོད་རེད། ད་ཐུག་ཡ། ཁོ་ཚོ་རྩོད་པ་ཐུག་ས་དེ་ལ་ཐུག་རེད། གཞན་པ་ལ་ཐུག་འགྲོ་ཡ་ཞེ་པོ་ཡོད་མ་རེད། ཡ་གང་ཟག་རྟག་པ་གྲུབ་ན་ག་འདྲས་གྲུབ་ཀྱི་རེད། གཅིག་པུ་བ་གྲུབ་ན་ག་འདྲས་གྲུབ་ཀྱི་རེད། རང་དབང་ཅན་གྲུབ་ན་ག་འདྲས་གྲུབ་ཀྱི་རེད། སུ་ཡིན་ན་གཅིག་གཅིག་བཤད་དེ་ཡ། བདེ་ཆེན་དང་བདེ་སྐྱིད་ད་དེ་ཚོ་གང་ག་སྦྱངས་ཚར་ཨ། སྦྱངས་ཚར་རེད་ནས་བརྗེད་འདུག་ཨ། མགྱོགས་མགྱོགས་ནོ་ཊི་སྔོག་ཡིན་པ། ནོ་ཊི་སྔོག་དང་ག་རེ་རེད། དེ་དེབ་གོ་ནོ་ཊི་སྔོག་དགོས་ཡ་མི་འདུག་ང་ཚོ་དེ་ལ་དེབ་འདུག་ཨ། ལགས་སོ། བྱས་ཙང་ནོ་ཊི་ནང་ལ་དེ་ཧོབ་མེད་ལམ་སང་སྐད་ཆ་དྲི་དུས་ཤར་གྱི་མི་འདུག་ནི་ཁ་ནས་སྐད་ཆ་མང་པོ་བཤད་ད་ན་ནི་རྗེས་ལ་སེམས་པ་ལ་བསྡད་ཀྱི་ཡོད་ཀྱི་རེད་དེ། ཨ་ད་རྟག་གཅིག་བ་བཅས་ལབ་ཡ་ཅིག་ལ་རྟག་ལབ་ཡ་དེ་འདི་རེད་དོ། རྟག་པ། སྐད་ཅིག་ལ་མ་ལྟོས་པའི་རྟག་པ། འགྱུར་བ་མ་ཐེབས་མཁན་རྟག་པ་དེ་བསྡད་མཁན་འདི་ལ་རྟག་པ་རྟག་དེ་བྱས། ཨ་ནི་གཅིག་ལབ་ཡ་འདི་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་དང་རང་དབང་ཅན་འདི། རྒྱུ་དང་རྐྱེན་ལ་གས་མ་ལྟོས་པའི་སོ་སོ་རང་དབང་ཐོག་ནས་ཡོད་པ་འདི་ལ་རང་དབང་ཅན་བྱས། ཨ་ནི་གཅིག་ལབ་ཡ་འདི་འདིར་བཞག་ཆ་ཤས་ལ་མ་ལྟོས་པའི་ཁོ་རང་གཅིག་པུ་བ་གཅིག་གཅིག་གི་ཆ་གཅིག་གི་གཅིག་ལ་ལྟོས་ནས་མ་བྱུང་ཡོད། སོ་སོ་གཅིག་པུ་གཅིག་ལ་ཡོད་པ་འདི་ལ་འགྲོ་ཅིག་བྲིས་ར་རྟག་གཅིག་རང་དབང་ཅན། ད་འདི་ལ་དུས་ཙམ་པ་ལ་འགྱུར་བ་ཐེབས་ཡ་མེད་རྒྱུ། རྒྱུ་རྐྱེན་ལ་ལྟ་ཡ་མེད་རྒྱུ། ཨ་ནི་ཆ་ཤས་ལ་ལྟ་ཡ་མེད་རྒྱུ། དེ་འདྲའི་རོ་ཅིག་ཆགས་བསྡད་ཡོད་ཟེར། འདི་རྟག་གཅིག་རང་དབང་ཅན་ལབ་ཡ་དེ། དེ་བྱེད་དུས། ད་ལྟ་འདིའི་ནང་ལོགས་ལ་གང་ཟག་རྟག་པ་མ་རེད། གཅིག་པུ་བ་མ་རེད། རང་དབང་ཅན་མ་རེད། བཟང་མ་རེད་ཟེར་ལབ་པ་རེད། ད་འདི་ག་ལབ་པ་རེད་ཟེར་ན། གང་ཟག་རྟག་པ་བ་མ་རེད། གང་ཟག་རང་དབང་བ་མ་རེད། གང་ཟག་གཅིག་པུ་བ་མ་རེད། དེ་བཟང་མ་རེད་ཟེར་ལབ་འོང་། ད་དེ་བཟང་མ་རེད་ཟེར་ལབ་འོང་དུས། དེ་བཟང་རེད་ལབ་མཁན་ནང་པ་ཡོད་རེད་དེ་མ་རེད། གང་ཟག་རྟག་པ་རེད་ལབ་མཁན་དང་གང་ཟག་གཅིག་པུ་བ་རེད་ལབ་མཁན་དང་གང་ཟག་རང་དབང་ཅན་རེད་ཟེར་མཁན་ནང་པ་ཡོད་རེད་དེ་མ་རེད། ནང་པ་ཡོད་མ་རེད་ཞུ། ནང་པ་ཡོད་མ་རེད་བ། ཡོད་མ་རེད་ཀྱི། ཁྱོད་ཚོ་གང་ག་རེད་བ། ནང་པ་ཡོད་རེད་དེ་མ་རེད། ཆ་ཚང་བསམ་ཚུལ། ཡོད་མ་རེད་བ། བསྟན་འཛིན་དཔལ་སྒྲོན་གོ་གི་མི་འདུག་ངེད་ཚོ་གྲྭ་མ་ཁག་ན་འགྲིག་ས་རེད། དེ་བགྲོ་གླེང་བྱེད་པའི་སྐབས་ལ་གྲྭ་མ་ཁག་ན་འགྲིག་ས་རེད། དགེ་བཤེས་ལགས་ཡོད་མ་རེད། ཕྱི་རོལ་པ་རེད། རང་དབང་ཡོད་ལ། ད་ནང་པ་མེད་པ་ཡིན་ན་ནང་པ་གང་གི་གི་རྟག་པ་བ་མ་རེད། གཅིག་པུ་བ་མ་རེད། རང་དབང་ཅན་མ་རེད་ཟེར་ལབ་ཡོད་ར། གསུམ་ཀ་མ་རེད་ཟེར་ལབ་ཡོད་ར། ནང་པ་ཆ་ཚང་། དེ་མ་རེད་ལབ་འོང་དུས་རེད་ལབ་མཁན་སུ་རེད། ཕྱི་རོལ་པ། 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 ཕྱི་རོལ་པའི་གི་གང་ཟག་རྟག་པ་རེད་ཟེར་ལབ་ར། ཕྱི་རོལ་པ་ལ་གང་ཟག་རྟག་པ་ཡིན་ཏེ་ཟེར་ན་ཁོ་བསམ་བློ་ག་རེ་གཏོང་འོང་རེད། འཇིག་རྒྱུ་མེད་པའི་ཕྱིར། ཁོ་ཚོ་ག་རེ་ཟེར་ན། ནང་པའི་གི་རྟག་པ་མ་རེད་ཟེར་ལབ་ཡོང་དུས། རྟག་པ་མ་རེད་ཟེར་བ་དེ་ཕྱི་རོལ་པ་ཁྱོད་རང་གི་འདོད་ཡག་གི་རྟག་པ་དེ་མ་རེད་ཟེར་ལབ་དགོས་ར། དང་པོ་ཕྱི་རོལ་པའི་གི་བསམ་ཚུལ་དེ་ཧ་གོ་དགོས་ར། ངེད་ཚོ་དཔེར་ན་དགག་བྱ་ངོས་མ་ཟིན་པ་ལ་སྟོང་པ་གྲུབ་ཡ་ཡོད་མ་རེད་ལབ་འོང་དུས། རྐུན་མ་མ་རེད་ལབ་པ་ལ་རྐུན་མ་ཧ་གོ་དགོས་རེད་ཟེར་ལབ་ར། རྐུན་མ་མི་དེ་རྐུན་མ་མ་རེད་ཟེར་ལབ་པ་ལ་རྐུན་མ་ཧ་མ་གོ་ན་རྐུན་མ་མ་རེད་ལབ་ཐུབ་མ་རེད། འདི་བོད་པ་མ་རེད་ཟེར་ལབ་པ་ཡིན་ན་བོད་པ་ཧ་མ་གོ་མཁན་ཅིག་གིས་བོད་པ་མ་རེད་ལབ་ཐུབ་མ་རེད་བ། མི་གཅིག་ཐུག་ཡོང་བ་ཡིན་ན། ཨ་ནི་རྒྱ་མི་ཧ་མ་གོ་མཁན་མི་གཅིག་གིས་མི་གཅིག་ཐུག་ནས་འདི་རྒྱ་མི་མ་རེད་ལབ་པ་ཡིན་ན། རྒྱ་མི་ཧ་གོ་ཡོད་ཟེར་ན་ཧ་གོ་མེད་ཟེར་ན་འདི་ཏག་ཏག་མ་རེད་བ། དེ་བཞིན་དུ་རྟག་པ་མ་རེད་ཟེར་ལབ་འོང་དུས་ཕྱི་རོལ་པའི་གི་རྟག་པ་འདོད་ཡག་དེ་ད་ཧ་གོ་དགོས་རེད། དེ་ཧ་གོ་ན་དེ་ནི་རྟག་པ་མ་རེད་ལབ་ཐུབ་རེད་ད་ང་ཚོ་གི། དང་པོ་གང་ཟག་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་ཡ། ད་དེ་ལ་ཐུག་ཡོད། ཐུག་ས་གང་ཟག་ཟེར་བ་དེ། ད་ང་ཚོ་ཐུག་ས་ཡོད་ན་མེད་ན་དེ་ལ་ཐུག་དགོས་རེད་རོ། ཡིན་གཅིག་མིན་གཉིས་དེ་ལ་གནད་འགག་ཞེ་པོ་ཅིག་ཐུག་ཡོད་རེད། ང་ཚོ་གནད་འགག་ཞེ་པོ་ཅིག་ཐུག་དགོས་རྒྱུ་མཚན་ག་ང་ཚོ་ཆོས་ཟེར་བ་ཅིག་བྱེད་ཀྱི་ཡོད་རེད་རོ། ཆོས་ཟེར་བ་ཅིག་བྱེད་མཁན་ཅིག་དང་མི་བྱེད་མཁན་གཉིས་ཡོད་རེད། ཨ་ནི་ཆོས་ཟེར་བ་དེ་ག་རེ་བྱས་ནས་བྱེད་ཡོད། ཁྱོད་རང་ཆོས་ག་རེ་བྱས་ནས་བྱེད་ཡོད་ཟེར་ལབ་ཡོང་དུས། སྐྱེ་བ་རྗེས་མ་ཕན་ཡག་གི་ཆེད་དུ་བྱེད་ཡོད་ཟེར་ལབ་པ་རེད་རོ་ང་ཚོ། སྐྱེ་བ་རྗེས་མ་ཕན་ཡོད་པ་ཡིན་ན། སྐྱེ་བ་རྗེས་མ་ཕན་མཁན་དེ་ག་པར་ཡོད་རེད། ད་དེ་སུ་རེད་ཟེར་ལབ་དུས། གང་ཟག་ཟེར་བ་དེ་ངོས་ཟིན་ཡོད་ད། ཨེ་རེད། སྐྱེ་བ་ཕྱི་མ་ད་ལྟ་ཡག་པོ་བྱས་ན། སྐྱེ་བ་ཕྱི་མའི་གང་ཟག་དེ་གིས་བདེ་བ་མྱོང་གི་རེད། ད་ལྟ་སྡུག་ཅག་བྱས་ན་སྐྱེ་བ་ཕྱི་མའི་གང་ཟག་དེ་གིས་ཨ་ནི་སྡུག་ཅག་མྱོང་གི་རེད་ལབ་ཡོད་ར་ང་ཚོ་གིས། ཨེ་རེད། ད། སྐྱེ་བ་སྔ་མ་དང་ཕྱི་མ་བདེ་སྡུག་མྱོང་མཁན་བྱུང་ན་དེ་གང་ཟག་ཟེར་བ་དེ་ག་པར་ཡོད་རེད། ད་ངོས་ཟིན་ཤོག་ལབ་པ་རེད་ད། དེ་ལ་རྩོད་པ་ཐུག་པ་རེད་ད། ད་དང་པོ་དེ་ངོས་ཟིན་དགོས་རེད། ནང་པ་དང་ཕྱི་རོལ་པ་གཉིས་ཀས་ཀྱི་གང་ཟག་ཟེར་བ་ཅིག་འདུག་ཟེར་ལབ་པ་རེད་རོ། གང་ཟག་ཟེར་བ་ཅིག་འདུག་ཟེར་ལབ། གང་ཟག་ཟེར་བ་ཅིག་ཡོད་ན་ཡང་ཕྱི་རོལ་པས་རྟག་པ་རེད་ཤག་ལབ་པ་རེད་དེ། ནང་པའི་གི་དེ་མི་རྟག་པ་རེད་ཟེར་ལབ་པ་རེད། རྩོད་པ་དེ་ལ་ཐུག་པ་རེད་ད། ཕྱི་རོལ་པའི་གི་རྟག་པ་རེད་ལབ་དགོས་རྒྱུ་མཚན་ག་འདྲ་ཅིག་ལ་བསམ་བློ་གཏོང་བ་རེད། ནང་པའི་མི་རྟག་པ་རེད་ཟེར་ལབ་དགོས་རྒྱུ་མཚན་ག་ལ་ཐུག་པ་རེད། ནང་པའི་གི་ག་རེ་བྱས་ནས་འདི་མི་རྟག་པ་རེད་ལབ་ཐུབ་པ་རེད། ཕྱི་རོལ་གྱི་ཁོང་ཚོ་འགྱུར་བ་འགྲོ་ཡ་མ་རེད། སྤྱི་ཚོགས་ཀྱི་ཁོང་ཚོ་བཀོད་རེད། བློ་ཡི་གཡོ་བ་བཏང་བྱས་ནས་བཟོས་རེད། ཨ་ནི་ཁོང་ཚོ་འགྱུར་བ་འགྲོ་ཡ་ཡོད་མ་རེད་ལབ་ཡོད་མ་རེད། ཁོང་ཚོ་ཨཱཏྨ་ཟེར་ཡ་གི་ལམ་དང་ཁོ་རང་ཚོ་དེ་འགྱུར་བ་འགྲོ་ཡ་ཟེར་གྱི་ཡོད་མ་རེད་ཟེར་ལམ་དང་ཁོ་རང་ཚོ་སྔོན་མ་ནས་ཕྱི་མ་ག་དུས་ཡིན་ན་ད་ག་རང་འགྲོ་བསྡད་འདུག་ཨ་ནི་སྐྱེ་བ་ག་ཚོད་ལེན་པ་ཡིན་ན་ཨཱཏྨ་ཟེར་བ་དེ་འགྱུར་བ་འགྲོ་ཡ་གི་ཡོད་མ་རེད། རྟག་པ་རེད་ཤག་ལབ་པ་ར། ཁོ་རང་ཚོ་རྟག་པ་རེད་ཤག་ཟེར་འགྱུར་བ་འགྲོ་ཡ་གི་མི་འདུག་ཟེར་ལབ་པ་ར། ང་ཚོ་གི་དེ་མི་རྟག་པ་རེད་ཤག་ཟེར་ལབ་པ་ར། ག་རེ་བྱས་ནས་མི་རྟག་པ་རེད་ཤག་ལབ་པ་ར་ང་ཚོ་གི། དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་རེད་བ། བྱས་ཙང་། དེ་རེད། ང་ཚོ་གི་གང་ཟག་ཟེར་བ་མིང་བཏགས་ས་དེ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་འདུག་དེ་འགྲོ་བསྡད་པ་ཡིན་ཙང་རྟག་པ་རེད་ལབ་ཡ་མི་འདུག་ཨ་ནི་དང་པོ་དེ་ལ་རྟག་པ་མ་རེད་ཟེར་བ། རྟག་གཅིག་པུ་བ་མ་རེད། རྟག་གཅིག་ཟེར་དུས་གཅིག་པུ་བ་མ་རེད། གཅིག་པུ་བ་མ་ཡིན་པའི་གི་རྒྱུ་མཚན་ག་རེ། ཕྱི་རོལ་པ་དེ་ཚོ་གཅིག་པུ་བ་རེད་ཤག་ལབ་པ་རེད། གཅིག་པུ་བ། ང་ཚོ་གི་གཅིག་པུ་བ་མ་རེད་ཟེར་ལབ་པ་རེད། ང་ཚོ་ག་རེ་བྱས་ནས་གཅིག་པུ་བ་མ་རེད། ད་ད་ལྟ་དང་པོ་དེ་ལ་གང་ཟག་བདག་མེད་རགས་པ་ཟེར་བ་དེ་ངོས་ཟིན་འོང་དུས་ཁ་ཐིག་དེ་རྩོད་པ་རྒྱབ་ས་དེ་ཧ་གོ་དགོས་རེད། རྩོད་པ་རྒྱབ་ས་དེ་ཧ་གོ་ནས་རྩོད་པ་རྒྱག་མཁན་དེ་ཡི་ཁོ་རང་གི་ལྟ་གྲུབ་དེ་ཧ་གོ་དགོས་ཡོད་རེད། ང་ཚོ་ད་མ་གོ་ན་རྩོད་པ་ང་ཚོ་འདི་གྱི་ལ་ཡ། འབེན་མ་མཐོང་བའི་གི་མདའ་བཏེགས་པ་ཟེར་ཡ་ཅིག་ཡོད་རེད། དཔེ་ཆ་དེ་ཚོ་ནང་ལ་ཊར་གེཊ་ཁྱོན་ནས་མ་མཐོང་བ་མདའ་བརྒྱབ་བསྡད་པ་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ་པ་རེད། ག་རེ་ཟེར་ན་རྩོད་པ་རྒྱབ་ས་དེ་ཧ་མ་གོ་ན། ཨ་ནི་དོན་དག་དེ་མགོ་ཚོས་མ་རེད་ཟེར་ལབ། ད་གཅིག་པུ་བ་མ་རེད་ཟེར་ལབ་འོང་དུས་ཕྱི་རོལ་པའི་གཅིག་པུ་བ་རེད་ཟེར་ལབ་ནས་ག་རེ་ག་བ་བསམ་བློ་མ་འདྲ་བ་ག་བ་སླེབས་ཤག་ནང་པའི་གི་དེ་གཅིག་པུ་བ་མ་རེད་ལབ་དུས་ཙ་ནི་ཆ་ཤས་མང་པོ་ཚོགས་པ་ལ་བརྟེན་ནས་ཨ་ནི་ཕུང་པོ་ཆ་ཤས་གཟུགས་དང་ཚོར་བ་དང་འདུ་ཤེས་དེ་གའི་ཚང་མ་ཚོགས་པ་ལ་བརྟེན་ནས་འདི་ལ་ཨ་ནི་ད་གང་ཟག་མིང་བཏགས་ར། ཆ་ཤས་མང་པོ་ཅིག་ལ་བརྟེན་ནས་ཨ་ནི་ད་བཏགས་རེད་མ་གཞི། ཁོ་རང་གཅིག་པོ་གི་ཚུགས་ཐུབ་ཀྱི་བདག་ཡིན་ཟེར་ཅིག་འདི་ཅིག་བསྟན་ཡོད་མ་རེད། ལ་དེ་ ཨ་རོ་རེད། ཁྱོད་ཚོ་བསམ་ཚུལ་ལོགས་ཀ་ཡོད་དེ་མེད། ཨ་ཅག་འདི་དཀོན་མཆོག་གིས་ག་ལབ་ཟེར་ན། གཅིག་པུ་བ་མ་རེད། གཅིག་པུ་བ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་དང་ཚོགས་པ་རྒྱུ་གང་རུང་ལ་བརྟེན་ནས་བཏགས་རེད། གང་ཟག་ཟེར་བ་ཅིག་ཡང་ན་ཚོགས་པ་དཔེར་ན་གཟུགས་པོ་ལྟ་བུ། ཡང་ན་ཨ་ནི་རྣམ་ཤེས་ཀྱི་རྒྱུ། ཨ་ནི་དེ་མིང་འདོགས་མཁན་མང་པོ་ཡོད་རེད། དཔེར་ན། སེམས་ཙམ་པ་དེ་ཚོ་གི་གང་ཟག་ངོས་ཟིན་ཤོག་ལབ། ད་གང་ཟག་རྩ་དགོས་ཡོད་རེད། ཁོང་ཚོ་གང་ཟག་ཟེར་བ་དེ་ཚོ་སེམས་ཙམ་པའི་ཀུན་གཞི་ཟེར་བ་ཅིག་བཞག་རེད། ཤེས་པའི་གི་རྒྱུད་ལ་གང་ཟག་ཟེར་བ་དེ་བཞག་དགོས་འདུག་གཞན་གང་ཟག་བཞག་ས་མི་འདུག་ཟེར་ལབ། ཨ་ནི་བྱེ་བྲག་སྨྲ་བའི་གི་གང་ག་ཚོགས་དེ་ཆོག་ཅིག་ལ་ཕུང་པོ་དང་ཤེས་པ་དང་གང་ག་ཚོགས་དེ་ཆོག་ཅིག་ལ་གང་ཟག་ལབ་དགོས་རེད་མ་གཏོགས་པ་ལ་ཨེ་འདྲི་ཁ་ཁ་བྱས་ན་གང་ཟག་བཞག་ས་མི་འདུག་ཟེར་ལབ་ཡོད་རེད། ཨ་ནི་རང་རྒྱུད་པ་དང་མདོ་སྡེ་པ་དེ་ཚོ་གི་ང་ཚོ་ཡིད་ཀྱི་ཤེས་པ་ཟེར་ཡ་དང་ང་ཚོ་གི་ཚོར་བ་ནང་ལ་དེ་འདྲ་མི་འདུག་ང་ཚོ་སྐྱེ་བ་ཕྱི་མ་འགྲོ་དུས་ཨེ་འདྲ་རྣམ་ཤེས་འདྲ་བོ་ཅིག་འགྲོ་ཡོད་ས་རེད་བསམ་བསམ་ཅིག་སེམས་ནང་ལ་སླེབས་མི་འདུག་ང་ཚོ་གི་ཚོར་བ་འདྲ་བོ་ཅིག་དེ་འདྲ་སླེབས་མི་འདུག་དེ་སུས་གི་འདུག་ཡོད་རེད་ཟེར་བ་ཡིན་ན། རང་རྒྱུད་པ་དང་སེམས་ཙམ་པ་དང་མདོ་སྡེ་པ་དེ་ཚོ་གི་འདུག་ཡོད་རེད། ང་ཚོ་འདི་ནས་ཤི་ཚར་དུས་རྣམ་ཤེས་ཅིག་མར་འགྲོ་གི་འདུག་བསམ་དེ་བསམ་བློ་བཏང་ནས་གང་ཟག་ཟེར་བ་དེ་རྣམ་ཤེས་ཅིག་ལ་བཞག་དགོས་འདུག་ཟེར་ལབ་ཡོད་རེད། ཁོ་རང་ཚོ་གང་ཟག་ཟེར་བ་དེ་རྣམ་ཤེས་ཅིག་ལ་བཞག་དགོས་འདུག་ཟེར་ལབ་ཡོད་རེད། ད་ཐལ་འགྱུར་བའི་གི་ཨེ་འདྲའི་རྩ་ནས་བྱས་ན་རག་ཡ་ཁྱོན་ནས་ཡོད་མ་མི་འདུག་ད་གང་ཟག་ཟེར་བ་དེ་རག་ཡ་ཡོད་མ་རེད། ཨ་ནི་རྣམ་ཤེས་དེ་གང་ཟག་རེད་ཟེར་ན་དེ་ཏག་ཏག་མ་རེད། ཕུང་པོ་དེ་གང་ཟག་རེད་ཟེར་ན་དེ་ཏག་ཏག་མ་རེད། རྩ་ནས་གཅིག་རག་ཡ་ཡོད་མ་རེད། དེ་ཐལ་འགྱུར་བ་ཁོ་རང་ལྟ་གྲུབ་རེད་བ། རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ལབ་ར། རྩ་ནས་ཁྱོན་ནས་རག་ཡ་ཡོད་མ་རེད། ད་ཁོ་ཕར་བཏགས་ཙམ་གྱིས། གང་ཟག་ཟེར་མིང་བཏགས་ཙམ་གྱིས། ད་དེ་འདྲའི་གི་ཤེས་པ་དང་ཕུང་པོ་གང་ག་ན་ཤེས་པ་དང་ཨ་ནི་ཚོར་བ་དང་དེ་འདྲ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད། དེ་འདྲའི་ཅིག་ལ་གང་ཟག་བཞག་དགོས་རེད་ཟེར་བ། ད་གང་ཟག་ཟེར་བ་དེ་ཐུག་ས་གཙོ་བོ་དེ། ངེད་ཚོ་འདི་ཐུག་ཡོད་རེད་རོ། ད་དེ་ལ་བསམ་བློ་ཧ་ལས་པའི་གི་གཏོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ངེད་ཚོ་ཆོས་བྱེད་ཟེར་ན་འདྲ། སྐྱེ་བ་ཕྱི་མ་འགྲོ་ཟེར་ན་འདྲ། སྐྱེ་བ་སྔ་མ་བྱེད་ཟེར་ན་འདྲ། གང་ཟག་ཟེར་བ་དེ་ཡོད་མེད་ལ་ཐུག་བསྡད་ཡོད་ད། གང་ཟག་ཟེར་བ་དེ་ཅིག་འདི་འདྲས་ཅིག་ཡོད་ས་རེད། ད་དེ་ད་ལྟ་ཡག་པོ་བྱས་ན་སྐྱེ་བ་ཕྱི་མ་འདི་འདྲས་ཅིག་མྱོང་ཡོང་ས་རེད། ད་ལྟ་སྡུག་ཅག་བྱས་ན་སྐྱེ་བ་ཕྱི་མ་འདི་འདྲས་ཅིག་གི་མྱོང་མཁན་དེ་ག་འདྲས་ཅིག་ཡིན་ས་རེད་ཟེར། འདི་ཅིག་མ་རག་ན་ད་ཁོ་ཆོས་ད་ག་རེ་ག་རེ་བྱས་ཡོད་ན་ད་ཁོ་རྨོངས་དད་ཁོང་འདྲ་བོ་ཅིག་རེད་བ། ད་སུས་མྱོང་གི་རེད། ག་འདྲས་བྱས་ནས་མྱོང་གི་རེད། མྱོང་སྟངས་ག་འདྲས་རེད་ཟེར་ལབ་འོང་དུས། ད་ནང་པའི་གི་ཆོས་ལ་དགའ་བོ་བྱེད་མཁན་མང་པོ་ཅིག་གི་རིགས་པའི་གི་ལམ་ནས་འགྲོ་གི་འདུག་ཟེར། ད་དེ་ཚོ་ལ་ཐུག་ཡོད་ར། ཁོ་རང་ཚོ་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་ད་འགྲོ་དགོས་འདུག་འོ་ད་དེ་གང་ལྟར་མང་པོ་ཞེ་པོ་ཅིག་འཁྲུག་འགྲོ་བའི་སོགས་ནས་ཆགས་སོང་། ད་ངས་ག་ཡིན་ན་མ་ན། གཅིག་པུ་བ་མ་རེད། ཕུང་པོ་དང་དེ་འདྲའི་གི་ཚོགས་པ་ཨ་ཅག་དཀོན་མཆོག་གི་ལབ་པ་ནང་བཞིན་ཚོགས་པ་ལ་བརྟེན་ནས་བཏགས་བཞག་རྒྱུ་རེད་ཤག་ཕུང་པོ་ལ་བརྟེན་ཏེ་ཡིན་འདུག་སུ་གཅིག་ལ་ ཕྱི་རོལ་པའི་གི་སུ་གཅིག་ལ་བརྟེན་མི་དགོས་པའི་གང་ཟག་ཞིག་ཡོད་རེད་ཟེར་ལབ། གང་ཟག་ཟེར་བ་དེ་སུ་གཅིག་ལ་བརྟེན་དགོས་མ་རེད་ལབ། ཁོ་རང་གཅིག་པུ་མར་སླེབས་པ་རེད། ཁོ་རང་གཅིག་པུ་འགྲོ་བཞག་རེད་ལབ། སུ་གཅིག་ལ་བརྟེན་དགོས་མ་རེད་ཟེར་ལབ། དེ་འདྲས་ཅིག་ཡོད་མ་རེད་ཟེར། ནང་པའི་གཅིག་པུ་བ་མ་རེད། བརྟེན་དུ་ཡོད་རེད། ཨ་ནི་རང་དབང་བ་ཟེར་ལབ་རོ། རང་དབང་བ་ཟེར་ལབ་འདི་བྱེ་བྲག་སྨྲ་ད་ཕྱི་རོལ་པའི་རང་དབང་བ་རེད། ནང་པའི་རང་དབང་བ་མ་རེད་ཟེར་ལབ་རོ། ད་ཁོ་གཉིས་བསམ་བློ་ག་རེ་གཏོང་དགོས་རེད། ནང་པའི་གི་རང་དབང་བ་རེད་ཟེར་ལབ་དུས་ག་ལབ་པ་རེད། ཡ་ཨ་ཅག་དཀོན་མཆོག་མ་ཡིན་པ་གཞན་པ་ཅིག་ཨ་ཅག་དཀོན་མཆོག་ལབ་ཚར་སོང་། ཁྱོད་ཚོ་གཞན་པ་ཡིན། རྒྱུ་རྐྱེན་ལབ་མ་རེད། ཁྱེད་ལ་རང་དབང་བ། རང་དབང་ཅན་མ་ཡིན་ལབ་དུས་ཙམ་ལ་རྒྱུ་དང་རྐྱེན་ལ་མ་ལྟོས་པ་ཅིག་རེད། རྒྱུ་དང་རྐྱེན་ལ་མ་ལྟོས་པ་ལ་རང་དབང་ཟེར་ལབ་རེད་ཟེར། རང་དབང་ཡོད་དེ་ཅོག་ཅིག་ཁོ་རང་ག་བ་སྐྱེས་དང་མ་སྐྱེས་སུ་གཅིག་ལ་བརྟེན་མ་དགོས་པ་དེ་འདྲས་ཅིག་གང་ཟག་རང་དབང་ཅན་ཅིག་ད་ནང་པའི་གི་རང་དབང་བ་མ་རེད་ཟེར་ལབ་རོ། རང་དབང་ཅན་མ་རེད་ཟེར་ལབ་རོ། ག་རེ་བྱས་ནས་རང་དབང་བ་མ་རེད་ཟེར་ལབ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་རེད། རང་དབང་ཅན་མ་རེད། རྟེན་འབྱུང་རང་དབང་ཅན་རེད། ག་རེ་ཟེར་ན་ང་ཚོ་ལས་ཡག་པོ་ཅིག་བསགས་པ་ཡིན་ན་ཨ་ནི། འབྲས་བུ་ཡག་པོ། ག་རེ་ཟེར་ན་འབྲས་བུ་ཡག་པོ་ཅིག་སྐྱེ་གི་ཡོད་རེད། ཁྱོད་རང་མི་ཡག་པོ་ཅིག་སྐྱེ་གི་ཡོད་རེད། ཨ་ནི་ལས་སྡུག་ཅག་བྱས་ན་ཨ་ནི་མི་སྡུག་ཅག་སྐྱེ་གི་ཡོད་རེད། རྒྱུ་དང་རྐྱེན་ལ་མ་ལྟོས་པ་ཅིག་འདྲ་ཡོང་མ་རེད། ཨ་འདྲ་ཅིག་མེད་པ་ཡིན་ཙང་ད། རྟག་པ་མ་རེད། ཨ་ནི་གཅིག་པུ་བ་མ་རེད། རང་དབང་བ་མ་རེད། ལྟ་བ་བཀར་བཏགས་ཕྱག་རྒྱ་བཞིའི་ནང་ནས་གང་ཟག་བདག་མེད་ཟེར་བ་དེ་རེད་ཟེར་ལབ་པ་རེད། ད་དེ་ཧ་གོ་དགོས་རེད་ཟེར་ལབ་པ་རེད། ལྟ་བ་བཀར་བཏགས་ཕྱག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར། བདག་མེད་པ་ཟེར་བ་དེ་དེ་རེད་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བ་ད་དེ་ཧ་གོ་དགོས། རྩོད་པ་རྒྱབ་ས་དེ་སུ་རེད་འདུག་ཁོ་གི་ལྟ་བ་དེ་ག་ལ་ཐུག་བསྡད་འདུག་ནང་པ་ཆ་ཚང་གི་ཕྱོགས་གཅིག་ལ་འགྲོ་དེ་ཕྱི་རོལ་པ་ལ་རྩོད་པ་རྒྱག་ཡོད་ད་དེ། ད་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་ནང་པ་གང་གིས་ཁས་ལེན་ཡོད། ཆ་ཚང་ཁས་ལེན་ཡོད། ད་དེའི་ནང་ལོགས་མར་འཛུལ་འགྲོ་དུས་དེ་ལྟ་བ་ཁ་ཁ་སླེབས་ཡོད་རེད། ད་སོ་སོ་གི་ལྟ་བ་མར་འཛུལ་ཡོད་རེད། ད་དེ་ལྟ་གྲུབ་ཀྱི་སྟེང་དུ། ཁྱོད་ཚོ་དེ་ལ་དོགས་པ་དོགས་དུ་མི་འདུག་གང་ཟག་གི་བདག་མེད་རགས་པ་ཟེར་བ་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། དགག་བྱ་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། ཨ་ནི་དེ་ནས་ཡར་འགྲོ་སོང་ན་དེ་ནི་གང་ཟག་བདག་མེད་ཕྲ་མོ་ཟེར་བ་དེ་འགྲོ་ས་ཅིག་ཡོད་རེད། དང་པོ་རགས་པ་དེ་མགོ་ཚོས་པ་ཡིན་ན་ཨ་ནི་སྤྱིར་བཏང་གི་བདག་མེད་ལ་སྒོམ་རྒྱོབ་ཟེར་ལབ་འདུག་བདག་མེད་སྒོམ་རྒྱོབ་ཟེར་ལབ་འོང་དུས། མཚམས་རེ་དེ་སྒོམ་བརྒྱབ་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ད་ལྟ་དེ། ལྟ་བ་བཀར་དང་པོ་ལས་དང་པོ་བ་ལ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེའི་ནང་གི་བདག་མེད་དེ་ལ་སྒོམ་ཅིག་བརྒྱབ་པ་ཡིན་ན། གང་ཟག་ཟེར་བ་དེ་ག་འདྲས་བྱས་ནས་རེད་འདུག་ཤེས་པའི་སྟེང་ནས་བཞག་དགོས་འདུག་ཕུང་པོའི་སྟེང་ནས་བཞག་དགོས་འདུག་ག་བ་ལ་སླེབས་འོང་ཆོག་རེད་འདུག་ག་འདྲས་ཅིག་བཞག་དགོས་འདུག་སྐྱེ་བ་ཕྱི་མ་ག་འདྲས་འགྲོ་ས་རེད། སྔོན་མ་ག་འདྲས་བྱས་ནས་སླེབས་འོང་ས་རེད། འདི་རྟག་པ་རེད་འདུག་དང་མི་འདུག་ད་དེ་ཅིག་བཙལ་བྱེད་རོགས། དེ་བཙལ་དུས་སོ་སོ་ག་རག་ག་རེ་ཡིན་ན་རག་སྲིད་ཀྱི་རེད། ཁ་ཤས་ཀྱིས་ངག་ཙམ་རག་ཡོད་རེད། ཁ་ཤས་ཀུན་གཞི་ཟེར་བ་ཅིག་རག་ཡོད་རེད། ཁ་ཤས་ཡིད་ཀྱི་རྣམ་ཤེས་ཟེར་བ་དེ་རག་ཡོད་རེད། འདྲ་མི་འདྲ་རག་ཡོད། ད་དེ་རྟག་པ་རེད་འདུག་དང་མི་འདུག་གཅིག་པུ་བ་རེད་འདུག་དང་མི་འདུག་རང་དབང་ཅན་རེད་འདུག་དང་མི་འདུག་དེ་གསུམ་དེ་རེད་འདུག་དང་མི་འདུག་ཁྱོད་རང་ཚོ་དེ་རིང་གི་དུས་འདིའི་ནང་ལོགས་ལ། ད་སྒོམ་ཏོག་ཙམ་སྐར་མ་2་3་ཙམ་སྒོམ་ཅིག་རྒྱོབ་དང་ཁྱོད་རང་ཚོ་ཉིན་རྟག་པར་རེ་བཞིན་རྗེས་མའི་གི་སློབ་ཚན་མ་ཐོབ་བར་དུ་ལ་འདི་ཡིན་གཅིག་མིན་གཉིས་སྒོམ་རྒྱོབ་དང་ཨ་ནི་རྗེས་མ་ནས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་དུས་སར་སླེབས་རེད་སེམས་ནང་ལོགས་ལ། ཁོ་དུས་ཀྱི་སྐར་མ་2་3་ཙམ་ཞོགས་ཀས་སྔ་པོ་ཐོབ་པ་ལ་ཡར་ལངས་གཉིད་སད་ཚར་མ་ཐག་ཏུ་སྒོམ་ཆུང་ཆུང་སྐར་མ་2་ཙམ་གྱི་སྒོམ་རྒྱོབ་དང་དེ་ཙམ་དུ་སྐོར་ར་རྒྱོབ། སོ་སོ་ཉམས་ལེན་སྟེང་ནས་སླེབས་ཡོད་ར་ད་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་རེད་དེ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་རྟག་གཅིག་རང་དབང་ཅན་དུ་གྲུབ་ན་དང་པོ་ག་འདྲས་གྲུབ་དགོས་འདུག་གྲུབ་སོང་ན་སྐྱོན་ཆ་ག་རེ་འདུག་རྟག་གཅིག་རང་དབང་ཅན་དུ་གྲུབ་སོང་ན་སྐྱོན་ཆ་དུ་མཐོང་དགོས་ཡོད་ད། སྐྱོན་དུ་མཐོང་ན་རྟག་གཅིག་རང་དབང་ཅན་དུ་མ་གྲུབ་རེད། སྐྱོན་དུ་མཐོང་མི་འདུག་ན་སང་ཉིན་ཁྱོད་རང་ཚོ་རྟག་གཅིག་རང་དབང་ཅན་དུ་གྲུབ་འདུག་ཟེར། གྲུབ་པའི་རྒྱུ་མཚན་དེ་འདྲས་རེད་ཤག་ལབ་ན་ཏག་ཏག་ཡོད་རེད། རྟག་པ་དེ་གྲུབ་འདུག་རང་དབང་ཅན་རེད་ཤག་གཅིག་པུ་བ་རེད་ཤག་ངས་བཙལ་དུས་དེ་འདྲས་ཅིག་རག་འདུག་ཟེར་བ་ཡིན་ན། ཁོ་མ་འོངས་པ་ལ་བློ་སྐྱེད་རག་ཡ་ཡོད་རེད། ཨ་ནི་ག་རེ་ལབ་ན་གནོད་བྱེད་ཅིག་མེད་པ་སྒྲུབ་བྱེད་ཅིག་མེད་ན་བློ་སྐྱེད་ཅིག་རག་ཡ་ཡོད་མ་རེད། ཁ་ལག་སློང་བ་སོང་ནས་ཕོར་པ་མེད་པ་དང་གཅིག་པ་གཅིག་རྐྱང་རེད། བླུག་ས་ག་གེ་ཡོད་མ་རེད། ཁོ་གོ་བ་ལོག་པ་ལོག་པ་ཅིག་རག་བསྡད་པ་ཡིན་ན་བློ་སྐྱེད་རག་ཡ་ཡོད་རེད། དེ་ལ་བླུག་ས་ཅིག་ཡོད་རེད། ཁོ་ང་དེ་རེད་ཟེར་དུས་མ་རེད་ག་ཚད་ལབ་ན་དེ་རེད་ཤག་ཟེར་ལབ་ཡོང་དུས་ཨ་ནི་གནོད་བྱེད་ཅིག་མཐོང་ན་ཏག་ཏག་བློ་སྐྱེད་རག་རེད། ལ། ད་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་དེ་སྤྱིར་བཏང་གི་ད་མང་པོ་གོ་མྱོང་ར་ནས་ད་རེས་དེ་འདྲ་རུ་ཆ་དེ་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་དེ་ག་རེ་ནང་པའི་གྲུབ་མཐའ་ཁས་ལེན་མཁན་གྱི་སྨྲ་བའི་མཚན་ཉིད་དེ་ནི་ལྟ་བ་བཀར་བཏགས་ཕྱག་རྒྱ་བཞི་དེ་བྱས། འདི་ནང་ལ་ག་རེ་ཆོས་ཐམས་ཅད་བདག་མེད་པ་ལ་དེ་བདག་མེད་ཀྱི་དེ་ད་རྟག་གཅིག་རང་དབང་ཅན་གྱི་ལབ་དགོས་རེད་ལབ་དགོས་ར། དེ་རེད། ཨ་ནི་ཡང་ད་རྟག་ གཅིག་རང་དབང་ཅན་ལ་ང་ཚོ་སྔོན་མ་ནི་རྒན་ལགས་གསུང་རྒྱུ་ནང་བཞིན་སྔོན་མ་ང་ཚོ་འཛིན་གྲྭ་ལ་མང་པོ་སྦྱངས་སོང་། ད་རྟག་པ་མ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་ཐེབས་ཀྱི་ཡོད་རེད། འདི་དུས་རྟག་ཏུ་བསྡད་ཀྱི་ཡོད་མ་རེད། ད་རང་དབང་ཅན་ལབ་ན་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་དང་ཨ་ནི་ཆ་ཤས་ལ་མ་ལྟོས་པའི་གཅིག་པུ་ལབ་དུས་ཙམ་པ་ལ། ཁོ་རང་གཅིག་པུ་ཅིག་གང་ཡོད་མ་རེད། ཁོ་ཆ་གཅིག་ད་གཟུགས་པོ་ཡིན་ནའི་གཅིག་གཅིག་ལ་ལྟོས་ནས་འདི་བྱེད་དགོས་ཡོད་ཙང་འདི་ལབ་དགོས་རེད་ལབ་ཅིག་ད་ང་སྔོན་མ་ཐེངས་མ་ཅིག་སྐད་ཆ་བྱུང་སོང་ཙང་ང་ཡག་པོ་དྲན་གྱི་མི་འདུག་སྟེ། འདི་འདྲའི་ག་ལབ་རེད། ད་ཕྱི་རོལ་པའི་སུས་ཀྱིས་འདི་འདྲའི་ཁས་ལེན་དགོས་རེད་དེ། འདི་ག་ལབ་རེད། ད་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་ཅིག་ཡོད་རེད་ལབ་ཡ་དེ་ང་ཚོ་ཆོས་ལུགས་གཞན་པ་དེ་ཚོ་ནས་ད་ག་ལབ་རེད། ཀརྨ་ལ་ཁས་ལེན་དགོས་ར། རྒྱུ་དང་རྐྱེན་ལ་བརྟེན་ནས་ཆགས་དགོས་རེད་ལབ་ཡ། ད་ཕྱི་རོལ་པ་ད་ཕྱི་རོལ་པ་ལབ་ན་ངས་ཡང་ད་འདི་ལབ་དགོས་རེད། ད་ཧིན་དུ་དང་དེ་ཚོ་མང་ཆེ་སོ་སོ་གི་རྒྱུ་འབྲས་ལ་བརྟེན་རྒྱུ་འབྲས་ཁས་ལེན་དགོས་ར་ཁོང་ཚོ་གིས། ཕྱི་རོལ་པ་གང་གིས་ཁས་ལེན་རེད། ཕྱི་རོལ་པ་ཡིན་ན་ད་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་པས་ཁྱབ་རེད། ཕྱི་རོལ་པ་གང་གིས་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་རེད། གང་ཟག་ཟེར་བ་དེ་རྟག་པ་རེད་ལབ་རེད་ཁོང་ཚོ་གིས། ཨ་ནི་ག་རེ་ཟེར་ན། ལྷ་ཡིས་བཟོས་བཞག་ཀྱོག་འདྲ་བོ་ཅིག་མ་གཏོགས་པ་ལ་ཀརྨ་ཟེར་བ་དེ་ཁས་ལེན་མི་ཡ་ཁོང་ཚོ་གིས། ལྷ་ཡིས་བཟོས་ཀྱོག་ཁས་ལེན་རོགས་གང་ག། ཀརྨ་ཁས་ལེན་གྱི་རེད་ད་རྒན་ལགས། ཧིན་དུ་ཀརྨ་ཁས་ལེན་གྱི་རེད་དེ་ཤི། རེད། རྒྱལ། ཧིན་དུ་ཕྱི་རོལ་པ་མིན་གྱི་རེད། དབང་ཕྱུག་གིས་བཟོས་ཀྱོག་ཁས་ལེན་མ་རེད་ཁོ་ཚོ། དབང་ཕྱུག་གིས་བཟོས་ཀྱོག་ཁས་ལེན་རེད་ཁོ་ཚོ། ཕྱི་རོལ་པ་ལ་ད་ལྟ་རྒན་ལགས་འཇིག་རྟེན་བཀོད་པ་པོ་དེ་ཁས་ལེན་གྱི་རེད་དེ། ད་ལྟ་ཧིན་དུ་གི་འདི་ཁས་ལེན་གྱི་འདུག་ཨ། རྒྱུ་འབྲས་ཁས་ལེན་གྱི་འདུག་ཨ་ལེ་ལེ། ལས་དང་ལས་རྒྱུ་འབྲས་ཁས་ལེན་གྱི་རེད། དེ་ཕྱི་རོལ་པ་གང་གས་ཀྱི་དེ་ད་ལྟ་དེ་ཚོ་ཁས་ལེན་གྱི་རེད། རྒྱུ་འབྲས་ཁས་ལེན་གྱི་རེད། ཕྱི་རོལ་པ་གང་གས་ཀྱི། དེ་སྐྱེ་ཐོག་གི་ས་བོན་བཏབ་པ་ལ་བརྟེན་ནས་མྱུ་གུ་སྐྱེས་པ་ཟེར་ཡག་འདྲ་བོ་དེ་ཚོ་དེ་དེའི་རེད། དེ་ཚོ་གང་ག་དེ་ལ་ཕྱི་རོལ་པ་གང་གས་ཁས་ལེན་གྱི་རེད། གང་ཟག་ཟེར་བ་དེ་ཨ་ནི་རྟག་པ་རེད་ཟེར་ལབ་པ་རེད་ད་དེ། སྐྱེ་ཐོག་གི་ཁོ་རང་ཚོ་ད་ལས་འབྲས་ཟེར་ན་ཁོང་ཚོ་གི་ལྷ་དགའ་བོ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡག་པོ་ཡོང་རེད་ཟེར་ཡག་དེ་རེད་བ། ད་དེ་ཁ་ཆེ་དེ་ཚོ་ད་རུ་རེད་མི་འདུག་ཨ་ལ་ཟེར་ཡག་དེ་ཚོ་ཁོ་ཚོ་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་དེའི་གི་ཡག་ཐར་པ་ལ་གཏོང་གི་རེད། ག་རེ་བྱེད་དེ་མ་བྱེད་ཨ་ལ་རང་ལ་ཐོག་ཏུ་ཡོད་རེད་ཟེར་ལབ་བསྡད་མི་འདུག་ཁོ་ཚོ། ད་ཁོ་རང་ཚོས་འདི་གསུང་གི་འདུག་ཨཱཏྨ་ལབ་གསུང་གི་འདུག་ཨཱཏྨ་ལབ་དེ་ད་ལྟ་བདག་དེ་རེད་བ་ཁོ་རང་ཚོས། བདག་དེ་རེད། ནང་པའི་ནང་ལོགས་ལ་ཨ་ན་ཨཱཏྨ་གསུང་གི་འདུག་བདག་མེད་ལབ་ནས། ཨོ་བདག་མེད་ཟེར་བ་དེ་རེད་བ། ད་འོན་ཏེ། བདག་མེད་ཡག་གི་བདག་དེ་ག་རེ་ཟེར་ལབ་འོང་དུས། བདག་རྟག་པ། བདག་རང་དབང་བ། བདག་གཅིག་པུ་བ་ཟེར་བ་དེ་རེད། མེད་ཡག་དེ། ན་ཨཱཏྨ་ཟེར་ཡ། ན་ག་རེ་ན་ལབ་འོ་ཟེར་ན། བདག་རྟག་པ། བདག་རང་དབང་ཅན། བདག་གཅིག་པུ་བ་དེ། ནོ། དེ་མེད་ལབ། བདག་ཡོད། བདག་ཡོད་དེ་ཡིན་ནའི་རྟག་གཅིག་རང་དབང་ཅན་གྱི་བདག་མེད་གསུང་གི་རེད། འོ་དེ་དེ། ད་དེའི་སྐོར་ལ་ཁྱོད་ཚོ་དང་པོ་བསམ་བློ་གཏོང་ས་དེ་བདག་ཟེར་བ་དེ་ག་འདྲས་ཀྱི་འདུག་བསམ་བློ་གཏད་ས་གཏོང་དེ་རོ། བདག་ཟེར་བ་དེ་ག་འདྲས་ཀྱི་འདུག་ག་འདྲས་ཅིག་ལ་བདག་ཟེར་བཞག་དགོས་ས་རེད། དེ་འདྲས་དེ་རྟག་པ་རེད་འདུག་ད་དེ་མི་རྟག་པ་རེད་འདུག་ད་དེ་རང་དབང་ཅན་རེད་འདུག་ད་མི་འདུག་ཅེས་ལྟ་བ་ཡིན་ན་ཨ་ནི་སྟབས་བདེ་བོ་ཞེ་པོ་ཆགས་རེད། ཨ་ནི་རྗེས་མ་མ་འོངས་པ་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་གི་བདག་མེད་ལབ་འོང་དུས་བློ་ཡུལ་ལ་གསལ་ཏིག་ཏིག་ཆགས་རེད། ད་ཁོ་ག་རེ་ཟེར་ན་ཁོ་ཅིག་བཙལ་ཚར་ཡོད་རོ། བསམ་བློ་གཏོང་དུས་ཅིག་བཙལ་ཚར་ཡོད་རོ། རྒན་ལགས་ད་ལྟ་གཅིག་པུ་བ་གསུང་ཡས་དེ་ད་ཕུང་པོ་ལྔ་དུས་གསུམ་ཨ་ནི་ཡེ་ཤེས་མ་ཚོགས་པའི་གི་མ་ཚོགས་པ་ལ་མ་ལྟོས་པའི་བདག་ཅིག་ཡོད་མ་རེད་གསུང་གི་ཡོད་རེད། གཙོ་བོ་དེ་རེད་རོ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གི་ང་གང་ཟག་གི་མཚན་ཉིད་ལབ་རེད། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་གང་ཟག་གི་མཚན་ཉིད་ལབ་རེད། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པ་མ་ཡིན་པ་ཟེར་ལབ་རེད། གཅིག་པུ་བ་ཟེར་བ་དེ། དགག་བྱ་དེ་འདྲའི་ཅིག་ལ་སྦྱར་བཞག་སྟེ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་མ་ཡིན་པའི་བདག་ཅིག་ཡོད་མ་རེད་གསུང་གི་ཡོད་རེད། འོ་དེ་ཡོད་མ་རེད། ཆ་ཤས་ལ་མ་ལྟོས་པའི་གི་གཅིག་པུ་བ་ཅིག་ཡོད་མ་རེད། ཆ་ཤས་ཡང་ན་ཤེས་པ་ཡང་ན་ཕུང་པོ་ཡང་ན་རྒྱུ་དེ་འདྲའི་ཅིག་ལ་བརྟེན་ནས་གང་ཟག་ཟེར་བཏགས་དགོས་ཡོད་རེད། ཨ་ནི་ཕུང་པོ་བྱས་རྒྱུ་བྱས་ཤེས་པ་གསུངས་ཡོད། ཨ་ནི་ནི། དགེ་བཤེས་ལགས་ད་ལྟ་གཅིག་པུ་བ་ལབ་ཡས་འདི་ལ་ད་ལྟ་ཕྱི་རོལ་པ་གི་གཅེར་བུ་བ་ལབ་ཡས་ད་འདི་རེད། གཅེར་བུ་བ་ཟེར་ཡ་དེ་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་གཅིག་རེད། ཡང་དུག་ལོག་མ་གོན་དེ་ག་དེ་ཚོ་རེད། ད་ལྟ་མོན་གྷོ་དེ་བ་ལ་ཧུབ་ལི་དང་མོན་གྷོ་བར་དེ་བ་ལ་ཁོ་ཚོ་ཆུ་ཚུགས་ནས་དམར་རོ་ཁོ་རོ་དེ་འདྲའི་ཞེ་པོ་ཚུགས་འདུག་ཆུ་དེ་ལ་གཅེར་བུ་བ་ལབ་རེད། གཅིག་པུ་གཅིག་པུ་གཅིག་པུ་ཟེར་བ་གའུ་ཅག་གི་གི་གཅེར་གི་གཅེར་བུ་བ་ཟེར་ན་སྤྱིར་བཏང་གི་དམག་གི་དུག་ལོག་མ་གོན་རྒྱུ་དེ་ཚོ་ལབ་དགོས་རེད། ཨོ། གཅེར་བུ་ཟེར་དུས་གའུ་ཅག་རྣམ་པ་གཅེར་ར་གཅེར་ཕར་ཞབས་ཀྱུ་བུ་རོ། གའུ་ཅག་རྣམ་པ་གཅེར་ར་གཅེར་ཕར་ཞབས་ཀྱུ་བུ་རོ། གཅེར་བུ་ཟེར་དུས་དམར་རོང་བ་ལབ་དགོས་རོ། དམར་རོང་བ་ལ། ཨ་ནི། གཅིག་པུ་ཟེར་དུས་གའུ་ཅག་གི་གི་གཅེར་གི་གཅེར་ཕར་ཞབས་ཀྱུ་བུ་རོ་གཅིག་པུ། ལགས་སོ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། རྗེ་རིན་སྲས་མོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཨ་ནི་སློབ་ཚན་ཚར་བ་ཅིག་ཁྱོད་རང་ཚོ་དྲི་བ་གཏོང་མཁན་ཡོད་ན་དྲི་བ་གཏོང་།